བྱས་ཙང་དོན་དུ་རྩ་གསུམ་ཡོད་དུ་གོ་བའི་ཆེད་དུ་དེ་རིང་རྩ་གཅིག་ཐུར་དུ་ཟུག་པ་ས་རྩ་གཅིག་ས་དུ་རྩ་གསུམ་སྟོན་དགོས་ན་རྒྱུ་མཚན་དེ་རེད། འདི་རེད་མ་རེད་ད་ཁྱེད་རྣམ་པ་བསམ་བློ་བཏང་ན་ཐུགས་མཉེས་འདི་ཚོ་བསམ་བློ་བཏང་ན་ཡག་པོ་འདུག་ད་བསམ་བློ་བཏང་ན་མ་ཐུབ་དེ་ཐབས་ཤེས་ཡོད་མ་རེད་བ། རེད་བ། དེ་ཙང་ཁག་ཅིག་དོན་དག་བསམ་བློ་བཏང་ཡང་ཤུགས་དེ་མ་སླེབས་ད་དབྱེ་ཞིབ་བྱས་ནུས་པ་དེ་མ་སླེབས་བྱས་དབྱེ་ཞིབ་བྱས་ཐབས་ཤེས་མ་ཤེས་བྱས་ཡང་ཁག་པོ་གུ་སུ་དོག་པོ་ཞུགས་དེ་འདྲ་ཆགས་འདུག་བ་མི་ཤེས། རྦད་དེ་རྦད་དེ་ག་ས་ར་ག་ས་ར་དགེ་རྒན་ནང་གཅིག་ཟེར་འདུག་ག་ས་ར་ཉུང་རྒྱག་པ་ཡིན་ན་ཅིག་ཟེར་འདུག་བ། རེད་བ། ད་བསམ་བློ་ཁག་ཅིག་འོ་དེ་འདྲས་བྱེད་ཉེན་ཡོད་རེད། ཉུང་རྒྱག་པ་ས་རེད། དེ་རེ་བ་འཁོར་ཡོད་མ་རེད། ང་རང་ཚོ་ཁ་དང་དག་ལོན་བྱེད་དུས་ད་ལྟ་ཉུང་རྒྱག་ས་དེ་ང་རང་ཚོ་ཁ་དང་དག་ལོན་འདི་འདྲའི་འགྱུར་ལྡོག་བྱེད་དུས་ཙམ་ན་འོ་དེ་གཅིག་ཕའོ་ཐི་ས་དེ་ཡོད་རེད། ཕའོ་ཐི་ས་རེད། འགྱུར་ལྡོག་བྱེད་དུས་དེ་སྐྱོན་ཆེན་པོ་གཅིག་ཡོད་རེད། དེ་གའི་དུས་ཚིགས་དེ་ཕར་བལྟས་བཞག་ཡང་གཞན་དག་ཅིག་བཤད་འོ་དེའི་མིང་ལ་ཕའོ་ཐི་ས་རེད་བ། སྒྲིག་གཞི་དང་འགལ་བ་གཅིག་གཅིག་དེ་ད་སྟོན་ཉུང་རྒྱག་ས་དེ་རེད། སྟོན་ཉུང་རྒྱག་ས་ད་ནི་མི་བཅུ་ག་ཅིག་སྲིད་དབང་ང་ཚོ་སེམས་ད་བར་སོ་རེད། ད་འདྲ་སེམས་རེད་དེ་དགུ་ཡོད་ཆགས་སེམས་མེད་དེ་འདྲ། འོ་དེ་བྱས་ད་འགྲུལ་ལྡོག་ཡག་པོ་བྱེད་ཐུབ་མ་རེད། འགྲུལ་ལྡོག་ཡག་པོ་ཁྱོན་ནས་བྱེད་ཐུབ་མ་རེད། དཔེ་ཆ་བཞག་པ་ན་འོ་དེ་གཞུང་གསུང་གི་ཡིན་དགོས་བྱུང་། འདི་བས། དེ་ང་ཚོ་གོ་བ་ལེན་མ་ཐུབ་རེད་མ་གཏོགས་ཏན་ཏན་གོ་བ་ཅིག་ཡོད་རྒྱུ་དེ་འདྲ་ཟེར་ན་འགྲིག་མ་རེད། འདི་བས། ཁྱེད་ཚོ་ངས་དཔེ་བཞག་པ་ད་ལྟ་བསམ་བློ་བཏང་ཡག་ཤེས་དགོས། ད་ལྟ་ན་ང་ཚོ་བསམ་བློ་བཏང་ཡག་ཤུགས་རྒྱག་དགོས་རེད་པ། དཔེར་ན་ང་རང་ཚོ་ད་ལྟ་ཁོ་ཚོ་སུ་རེད་ཅིག་དྲི་ཚིག་ཅིག་ནང་འདི་འདྲས་འདུག་ག་ས། མདའ་ཚན་གསོག་པའི་སྣོད་དེ་ག་པར་རེད་ཟེར་ན། མདའ་ཚན་གསོག་པའི་སྣོད་ག་པར་རེད་ཟེར་ན། མདའ་ཚན་གསོག་པའི་སྣོད་དེ། མདའ་ཚན་ག་པར་ཟེར། མདའ་ཚན་གསོག་པའི་སྣོད་དེ་ག་པར་རེད་ཟེར་ན། རྒྱུད་བཞིའི་དགོངས་པ་ལྟར་བསམ་རྩེར་བསགས་པ་ཡིན། ལ། དེ་སྟེ། མདའ་ཚན་གསོག་པའི་སྣོད་དེ། ག་པར་རེད་ཟེར་ན། རྒྱུད་བཞིའི་དགོངས་པ་ལྟར་བསམ་རྩེར་བསགས་པ་ཡིན། ལ། དོན་རྣམ་པས་བྱས་ན། རྒྱུད་བཞིའི་དགོངས་པ་ལྟར་བསམ་རྩེར་བསགས་པ་ཡིན། དུ་བྲིས་པ་ཡིན་ན། རྒྱུད་བཞིའི་དགོངས་པ་ལྟར་ཟེར། ལ། ལྟར་བསམ་རྩེར་བསགས་པ་ཡིན་ཟེར་ཆོག་རེད་པ། སང་རྒྱུད་བཞིའི་དགོངས་པ་ལྟར་ཟེར་གྱི་ཡོད་རེད། དཔེ་ཆ་ཅན་ངས་ཚིག་འདི་བེད་སྤྱོད་བྱས་ན། འོ་དེ་བསམ་བློ་དེ། དེ་ཡག་པོ་མ་བྱུང་ན་འོ་དེ་དེ་ཆགས་རེད། ཉུང་རྒྱག་ས་རེད། འདུག་ལྟ་དུས་དེ་སྐད་ཆ་ཆེན་པོ་གཅིག་ཆགས་ཡོད་པ་རེད། སྐད་ཆ་དེ་ཆེན་པོ་ཞེ་དྲག་ཆགས་ཚར་རེད། རྒྱུད་བཞིའི་དགོངས་པ་ལྟར་ཟེར། ད་ལྟ་ང་ཚོས་རྒྱུད་ནས་རྒྱས་བཤད་བཤད་པ་ཡིན་ན་ད་ལྟ་དེ་ང་ཚོ་ཆུ་ཚད་དེ་སླེབས་ཡོད་མ་རེད་ལ། དེ་ངོས་འཛིན་དེ་སླེབས་ཡོད་མ་རེད། བསམ་བློའི་ངོས་འཛིན་དེ་སྒང་སླེབས་ཡོད་མ་རེད། འདི་རེ་བ་ཡོད་མ་རེད། ཆུ་ཚད་དེ་སྒང་སླེབས་ཡོད་མ་རེད། ད་ལྟ་རྒྱུད་བཞིའི་དགོངས་པ་དེ་ཡག་པོ་བྱས་གོ་བ་གནས་མ་ཐུབ་ས་རེད་པས། ཡག་པོ་བྱས་གོ་བ་གནས་མ་ཐུབ་ས་འོ་དེ་དོན་དག་དེ་རེད། བྱས་ཙང་ཚིག་དེ་འདྲས་ཅིག་སླེབས་དུས་ཚིག་ཤུགས་ཆུང་ཞིག་ལ་སླེབས་རེད་པ། རེད་པས། ད་ཡིན་ནའི་དེ་ངས་དེ་འགྲིག་ཡོད་མ་རེད་ཟེར་གི་མེད། ད་ང་ཚོ་དེ་རིང་འདི་གྲོས་བསྡུར་ད། རེད་པ། བསམ་བློ་བཏང་སྟངས་དེ་བཤད་གི་ཡོད་རེད། ཡིན་ནའི་ང་རང་ཚོ་སློབ་མ་གཅིག་ངོས་ནས་བཤད་ན་གཡོལ་ཐབས་ཡོད་མ་རེད། དེ་ཚོའི་གྲངས་དེ་གཡོལ་ཐབས་ཡོད་མ་རེད། རེད་པ། དེར་ང་ཚོ་བསམ་བློ་བཏང་སྟངས་དེ་ང་ཚོའི་སྲོལ་རྒྱུན་གྱི་བསམ་བློ་བཏང་སྟངས་དང་དབྱེ་ཞིབ་བྱེད་སྟངས་དེ་ཚོ་མང་པོ་ཅིག་ག་ནས་གནས་ཚུལ་དེ་དཔེ་རང་ས་དེ་རེད། རེད་པ། ཡིན་ནའི་ང་ཚོས་ད་ལྟ་ང་ཚོས་བསམ་བློ་བཏང་སྟངས་དེ་ག་འདྲ་བཏང་ཡོད་ཟེར་ན། རྒྱུད་བཞིའི་དགོངས་པ་ལྟར་ཟེར་ལབ་པ་ཡིན་ན། རྒྱུད་བཞིའི་དགོངས་པའི་ནང་ལོགས་ལ་ཡ། བསམ་རྩེ་ཁུ་བ་དཀར་དམར་སོགས་པའི་བསམ་རྩེ་རྩ་ཡི་མདུད་པ་ཤ་མེད་འདྲ་ཟེར་འདི་གཅིག་རེད། རེད་པ། དེ་རྒྱུད་བཞིའི་དགོངས་པ་གཅིག་རེད། བསམ་རྩེ་ལུས་ནི་ནོར་གྱི་བང་མཛོད་འདྲ་ཟེར་འོ་དེ་རྒྱུད་བཞིའི་དགོངས་པ་གཅིག་རེད། ལོ། ད་ད་ལྟ་ག་འདྲ་སོགས་ཟེར་བུད་མེད་12ལོ་ནས་50བར། དྭངས་མ་ལས་བྱུང་ཟླ་རེར་བསགས་པའི་ཁྲག་རྩ་ཆེན་ཉིད་ནས་ནག་ཅིང་དྲི་བྲལ་བ། རླུང་གི་མངལ་གྱིས་བསྐོར་ཅིང་ཞལ་གསུམ་འཛག་ཟེར་དེ་མ་གཏོགས། དེའི་ནང་ལོགས་ལ་ཡང་བསམ་རྩེ་ལ་བསགས་པ་དང་བུ་སྣོད་ལ་བསགས་པ་ཟེར་ཚིག་དེ་གཅིག་ཀྱང་ཡོད་མ་རེད། རེད་པས། དེ་མེད་པ་སོང་ཙང་འོ་དེ་རྙོག་དྲ་འོ་དེ་འདུག་གོ་ད། ཡག་རེད་མ་རེད། གལ་ཏེ་ཡོད་པ་ཡིན་ན་རྩོད་པ་ཁྱོན་འདུག་མ་རེད། ཁྱོན་ཡོང་གི་མ་རེད་ད་དེ། དེ་ན་ད་ལྟ་ངས་ཟེར་ཡ་ཞིག་བང་དཔེར་ན་རུས་པའི་དུམ་བུ་360ཟེར། རུས་པའི་དུམ་བུ་360། ཚེ་ཡི་རྩ། ས་འདི་ཚོ་ནང་ལ་ཆ་བཞག་ན་ཞིག་རྩོད་པ་མ་འདྲ། ད་ལྟ་རྩོད་པ་ཉོ་ཡ་ད་ག་ར་མཇུག་མ་ནད་ཐོག་སྒང་ལ་གནས་ཚུལ་འདི་ཡོད་རེད། དོན་རྣམས་ཤེས་ཀྱི་རེད། ནད་ཐོག་སྒང་ལ་ཁྱེད་རང་ཚོ་ཤེས་ཀྱི་རེད། ཁྱེད་རང་ཚོ་ད་ལྟ་མཇུག་མ་ཧ་གོ་གི་རེད། དངུལ་ཆུ་ཟེར་ཏེ་ཁྱེད་རང་ཚོ་དགོངས་པ་བཞེས་དང་། མཇུག་མས་བྲིས་པའི་སྒང་འདི་དངུལ་ཆུ་ཟེར་རེད། ཕོ་བ་སྨུག་པོ་ཟེར་ཏེ་ཁྱེད་རང་ཚོ་དགོངས་པ་བཞེས་དང་། ན་ཚ་རྙོག་དྲ་ཚ་པོ་དང་རྙོག་དྲ་ཚ་པོ་བྱས་ཏེ། ན་ཚའི་རྒྱུ་མཚན་གསལ་པོ་ཡག་པོ་ཅིག་མ་ཆགས་བར་དུ་ཚང་མ་རྙོག་དྲ་ཚ་པོ་ཆགས་བསྡད་པ་རེད། དེ་ན་དངུལ་ཆུ་དེ་མཇུག་མའི་དངུལ་ཆུ་ཅིག་དེ་ཆང་དེ་དོ་སྣང་གནང་ཅིག་དངོས་གནས་དེ་ནི་ད་ངོ་མ་ར་དེ་བྱས་ན་ག་འདྲའི་ར་ཅིག་རེད་པ། རྡོག་རྡོག་ར་དེ་ངོ་མ་ར་དེ་བྱས་ན་ག་འདྲའི་ར་ཅིག་ རེད་བསམ་བསམ་ཡ་ཞིག་རེད་པ། ཁྱེད་རང་ལ་སྨུག་པོ་ལ་ཆ་བཞག་ན་ད། སྨུག་པོ་ལ་ཆ་བཞག་ན་བལ་སྨུག་པོ་ཟ་དེ་ཡང་མ་ལོ། མཇུག་མ་འདི་འདོན་ཡོང་། དེ་ཙང་ད་རྒྱུད་ནང་ལོགས་ལ་གལ་ཏེ་གསལ་པོ་ཅིག་ཡོད་པ་ཡིན་ན། ཚིགས་བཅད་12། ལོ། ཚིགས་བཅད་12ཟེར་རེད། ཁྱེད་རང་མེད་ཚེ། ལོ་རྒྱུས་ཁོ་རའི་སྒང་ཚིགས་བཅད་12རྩོད་པ་ཉུང་ཉུང་ཡོད་མ་རེད། གོ་བ་དེ་བྱས་པ་ཡིན་ན་ཁོ་གསལ་ཐག་ཆོད་རེད་པ། མཐོང་ཡ་ཡོད་རེད་པ། རུས་པའི་དུམ་བུ་360ཟེར་ཏེ་གཞུང་ནང་ལོགས་ལ་རྩིབ་མའི་གྲངས་ནི་24དེ་སོ་བའི་གྲངས་ནི་32ཕྱིན། རྩོད་པ་ཡོང་མྱོང་ཡོད་མ་རེད། རུས་པའི་དུམ་བུ་30ཟེར་རྒྱུད་ནང་ལོགས་གསལ་ཐག་ཆོད་རེད། རྩོད་པ་ཡོད་རེད་ཡོད་མ་རེད། རྩིབ་མ་26དེ་སུས་ཟེར་མཁན་ཡོད་རེད། སོ་32མ་རེད་ཟེར་མཁན་སུ་ཡོད་རེད། རེད་པ། ང་རང་ཚོ་དེ་ནང་ལ་ཡང་འགྲེལ་བཤད་སྐྱོན་དུས་ཙང་ན་ད་སངས་རྒྱས་ཆ་བཞག་པ་ཡིན་ན་མཚན་བཟང་པོ་32དེ་བྱེད་དུས་ཙང་ན་ཨ་ནི་ཚེམས་འདི་ཐགས་བཟང་བ་དང་དེ་བྱས་པ་སོང་ཙང་ཐགས་བཟང་པོ་ཡོད། ཚེམས་10དེ་རེད་ཟེར་ཚེམས་40ཐམ་པ་ཡོད་ཟེར་དེ་དེ་རེད་པ། བསམ་བཏང་ན། དེ་དང་འདི་ཚིག་དེ་ཆེན་པོ་ཆགས་འདུག་འོ་ན། རྒྱུད་ནང་ལོགས་ལ་དེ་ག་རེ་ཟེར་ན་ཟླ་མཚན་དང་བསམ་གཟར་བསགས་པ་ཡིན་ཟེར་གྱི་ཡོད་རེད་པས་ཟེར་ན། རེད་པ། ཟླ་མཚན་བསམ་གཟར་བསགས་ཚིག་དེ་ཁྱོན་ནས་ཡོང་ལོ། བུད་མེད་12ལོ་ནས་50བར། དྭངས་མ་ལས་སྦྱོར་ཟླ་རེར་བསགས་པའི་ཁྲག་རྩ་ཆེན་གཉིས་ནས་ནག་ཅིང་དྲི་བྲལ་བ། རླུང་གི་མངལ་གྱི། ཨོ། རྩ་ཆེན་གཉིས་ནས་ནག་ཅིང་དྲི་བྲལ་བ། རླུང་གི་མངལ་གྱི། ཨོ། ཁོ་རྩ་ཆེན་གཉིས་ནས་ཡོང་ཤག་རེད་པས། རྩ་ཆེན་གཉིས་དེ་བུ་སྣོད་གང་ལས་སྤེལ་ཡོད་རེད། འདི་གཅིག་བྱས། རེད་པ། མ་ཟད་པའི་དེ་རིང་ཟླ་མཚན་དེ་ག་ནས་ཡོང་འདུག་ཟེར་ན། དྭངས་མ་ལས་བྱུང་ཟླ་རེར་བསགས་པའི་ཁྲག་དྭངས་མ་ལས་བྱུང་ཟེར། དྭངས་མ་ལས། ཨོ། དྭངས་མ་ལས་བྱུང་དུས་ཙང་ན། ཁྲག་ཤ་ཚིལ་རུས་རྐང་ཁུ་བ་ཟེར་དུས་ལུས་ཟུངས་ཀྱི་ཐ་མ་དེ་ཁུ་བ་དེ་རེད། ཁུ་བ་སྐམ་མ། ད་ཁུ་བ་སྐམ་མ་དེ་བསམ་གཟར་བསགས་ཏན་ཏན་རེད། རེད་པས། འོ་འདུག་ཟེར་ཏེ་མར་འགྲེལ་ཡོང་། ད་འདུག་བེར་མར་འགྲེལ་སྟངས་ཅིག་འགྲེལ་ཡོང་། ད་ལྟ་གནད་འགག་དེ་བསྡད་ཡོད་ད། ཁུ་བ་དཀར་དམར་ཟ་དེ་ཁམས་དམར་ཟ་དེ་དང་ཟླ་མཚན་ཟ་དེ་གཅིག་པ་རེད་མ་རེད་ཟེར། གཅིག་པ་རེད་མ་རེད། འདི་འཚོལ་དགོས་ད། འདི་འཚོལ་དགོས་དེ། མཁྱེན་སོང་ང་། རེད། ཟླ་མཚན་ཟ་དེ་དང་དེ། ཁམས་དམར་དེ་གཅིག་པ་རེད་མ། ངས་ད་ལྟ་འདྲི་ཚིག་དེ་ཚོ་མཉམ་དུ་བཏོན་བཞག་ཁོ་གཉིས། གང་ལྟར་བསམ་བློ་བཏང་རྗེས་འདུག་སེ་ལབ་ཚེ་ཁོ་བསམ་གཟར་བསགས་པ་ཡིན་ཟེར། གཤམ་ནས་ཟླ་མཚན་དང་ཁམས་དམར་གཅིག་པ་ཡིན་ཟེར་དེ་ཡོང་སྲིད་མ་རེད་པ། རྦད་གཅིག་པ་ཡིན་ཟེར། དེ་མ་བྱུང་གི་འདུག་ཨོ་ད་བྱས་ན། རེད་པ། ངས་གང་ལྟར་བསམ་གཟར་བསགས་པ་ཡིན་ཟེར། གཤམ་ནས་ཟེར་དུས་ཁོ་གཉིས་ཁ་ཁ་དངོས་པོ་ཁ་ཁ་ཅིག་ཡིན་དུས་ཟེར་ན་ཡང་འདི་ག་བསམ་གཟར་བསགས་པ་ཡིན་ཟེར་ན། ཨོ་ད་དེ་འགྲིག་མ་སོང་བསམ་པའི་བསམ་བློ་ཅིག་ཤུགས་ཀྱིས་སྐྱེ་གི་རེད་བསམ་བྱས་ངས་འོ་ད་དེའི་ནང་ལ་ཡང་བསམ་བློ་འོ་དེ་བཏང་། རེད་པས། ད་ཡིན་ན་ཁོ་གཉིས་འབྲེལ་བ་ཡོད་རེད་ཡོད་མ་རེད་ཟེར་ན། འབྲེལ་བ་ཡོད་རེད་ཁོ་གཉིས། དཔེ་ཆ་བཞག་ན་ཁམས་དམར་འབབ་ཡས་ཚད་དེ་མ་སླེབས་ན་ཟླ་མཚན་བསགས་ཐུབ་ཀྱི་ཡོད་མ་རེད། ཁམས་དམར་འབབ་ཡས་དུས་ཚོད་དེ་སླེབས་སོང་ན་གཞི་ནས་ཨ་ནི་ཁོ་ནི་ག་ས་རེད་ཟླ་མཚན་བསགས་ཐུབ་ཀྱི་ཡོད་རེད། ཁྱེད་ཚོ་ཡང་ཇི་ལྟར་དེའི་ནང་ལ་ཟླ་གཉིས་རེད། ད་ལྟ་གནད་འགག་གཙོ་བོ་དེ་རེད། ད་ང་ཚོས་ཟླ་གཉིས་ཟླ་མཚན་དང་ཁམས་དམར་གཅིག་པ་བཟོས་ཚར་བའི་དབྱེ་བ་གཅིག་བཟོས་ཚར་ན། བསམ་གཟར་ནི་ཁུ་བ་དཀར་དམར་བསགས་པའི་སྣོད་ཡིན་ཟེར་དུས་ཙ་ན་ཨ་ནི་རྦད་དེ་ཁོ་གཅིག་པ་ཡིན་པ་ཆགས་ཆགས་རེད་ད། ཁྱེད་ཚོ་ཨ། འོ་དེ་ང་ཚོ་དགོངས་པ་བཞེས་དགོས། ད་དེ་ལས་དོན་དག་ཆེ་དེ་ང་ཚོས་བསམ་ཤེས་ཡག་པོ་མ་བྱས་ན། ང་ཚོའི་རྒྱུད་ཀྱི་དགོངས་པ་དེ་འདྲས་མེད་ན། ད་ལྟ་གཤམ་དེ་ཡེ་ཤུ་པས་ཟེར་ན། གཤམ་དེ་ཡེ་ཤུ་ག་ནས་བཤད་ན་བོད་ཀྱི་དངོས་སུ་ར་འཕྲོད་ངོ་མ་བྱས་རྗེས་དེང་དུས་ཀྱི་བརྟག་དཔྱད་བྱེད་ཀྱི་ལག་ཆ་དེ་གི་བེད་སྤྱོད་བཏང་རྗེས་བཟོ་ལས་དངོས་དོན་ལག་ཆ་དེ་གི་བེད་སྤྱོད་བཏང་རྗེས་ཟླ་མཚན་བསགས་ཏེ་བུ་སྣོད་བསགས་པ་རེད་གཏན་འཁེལ་བྱས་བཤད་ཀྱི་ཡོད་རེད་མ་རེད། ད་ང་ཚོའི་རྒྱུད་ཀྱི་དགོངས་པ་དེ་འདྲས་མེད་པ་བྱས། རྒྱུད་ནང་ལ་ནས་བསམ་གཟར། དེ་ནང་ལ་ཡང་ག་ས་རེད་བུ་སྣོད་ནང་བསགས་པའི་བསམ་གཟར་བསགས་པ་ཡིན་གསུངས་མེད་པ་ལ། ཧུ། ང་ཚོས་དེ་ཟླ་མཚན་དེ་དཔེར་ན་བསམ་གཟར་བསགས་པ་འདི་ང་ཚོ་བོད་མའི་ལྟ་བ་རེད་ཟེར་ལབ་ན། དངོས་གནས་དྲང་གནས་བྱེད་དུས་ཙམ་ཡག་པོ་བྱུང་ན་ཡག་པོ་རེད་པ། ཡག་པོ་མ་བྱུང་ན་མིས་གཅིག་ཟེར་དུས་ན། མི་ཚོ་ད་ལྟ་འདུག་སེ་བསྡད་ཀྱི་མ་རེད་པ། འཛམ་གླིང་ཆུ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 ང་འགྲོ་གི་ཡོད་རེད་པ། སྔོན་མ་ཟེར་དུས་ཙམ་སྟོད་རྒྱ་གར་རྒྱལ་ན་སྟོད་རྒྱ་གར་རྒྱལ་པོ་སྨད་རྒྱ་ནག་རྒྱལ་པོ། དཔོན་པོས་གཡོག་པ་བཤད་དུས་ཙམ་ནས་ཁྱོད་རང་། རྒྱ་ལྕགས་པོ་ལ་ཕྱིན་རྒྱ་ལྕགས་པོ་ལ་ཕྱིན་སོང་ན་ཁྱོད་ཐར་གྱིས། བོད་ཤིང་ཀུན་བསྡད་པའི་གཞུག་དེ་ཁྱོད་ཐར་གི་མ་རེད་ཟེར་བྱས་འོ་འདུག་སེ་བཤད་ཀྱི་ཡོད་རེད། ཐག་རིང་པོ་ཞིག་བཤད་ཚར་བ་ད། རྒྱ་གར་ཕྱིན་ཆུ་ལག་པ་དེ་ཡང་མེད་ཟེར་རྒྱ་དེ། རེད་བ། རྒྱ་ལ་ཕྱིན་ཙ་ན། ད་ལྟ་འཛམ་གླིང་ཆུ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 ང་རུ་དེ་རིང་ཞོགས་ཀས་བཀའ་ཆོས་མི་འདུག་དགོང་དག་ཧ་གོ་ཡོད་རེད། ང་ཚོ་དེ་འདྲ་ཟེར་བའི་ང་ཚོ་ཁུ་ཁྱོད་པ་ཟེར་བའི་ཁུ་ཁྱོད་པའི་ང་ཚོ་དེ་གི་གོ་བ་བྱས་ཏེ་ང་ཚོའི་དེ་གི་མ་རེད། འདུག་ཟེར་ན་འགྲིག་གི་མ་རེད་ལ། མི་དང་སྡུར་དགོས་རེད་བ། མི་དང་སྡུར་དགོས་རེད་བ། རེད་བ། བྱས་ཙང་ངས་འོ་དེ། ད་དེ་འདྲ་ཡིན་པ་ཡིན་ན། ང་ཚོའི་རྒྱུད་ནང་དེ་འདྲ་ཚོ་རྒྱུད་ག་འདྲ་གསུངས་པས་ཟེར་ན། ཁྱེད་རང་གིས་བཟོས་པ་རེད་བ། རྒྱུད་དེ་འདྲ་གསུངས་མེད་ལ། རྒྱུད་ཕན་ཐོགས་འདུག་རྒྱུད་ལ་ཡང་གནོད་སྐྱེལ་གི་འདུག་ང་ཚོའི་རྒྱུད་གནོད་སྐྱེལ་གི་རེད། ཕན་ཐོགས་རེད། ཁྱེད་རང་གིས་ཅི་ཚོད་མ་འཛིན་གི་ལ། དེའི་དངོས་གནས་ད་ངས་ང་ཚོ་འདུག་སེ་མ་ད་ངས་ཁྱེད་རང་རྣམས་ལ་དེ་མ་ད་ག་ས་ད་ཡ་དམ་རྒྱབ་མ་རེད། ང་ཚོས་གནས་ཚུལ་དེ་བསམ་བློ་བཏང་དང་གོ་ད། སྒོ་ལྕགས་ཀྱི་བརྩེ་དུང་ཤུགས་ཀྱིས་བསྡད་པ་རོ་ཅི་ད་གཞན་གྱི་ལ་རྒྱ་དེ་ཡག་པོ་རེད། ལ་རྒྱ་དགོས་ཀྱི་རེད། གཞན་དགོས་ཀྱི་རེད། མི་རིགས་ལ་རྒྱ་དང་མི་རིགས་གཞན་ལ་དེ་བརླག་ཙམ་ཚར་རེད། དེ་ཀི་ཀི་ཡོད་མ་ད་མི་ལ་ཡ་ཆོ་ཡོད་མ་རེད། དེང་སང་འཛམ་གླིང་ཁོ་རེ་དང་འདི་འཛམ་གླིང་སྐད་ཆ་རེད་ད། སྔོན་མ་ནེ་ཧ་རུ་དེ་འདྲ་བྱས་ནེ་ཧ་རུ་ཟེར་ནེ་ཧ་རུ། དེ་གས་ཁྱད་མཉམ་འཛམ་གླིང་དང་ཁྱད་མཉམ་པ་རེད། མཁས་པ་ཆེན་པོ་རེད་ཟེར། ལོ་ཏིང་ཙི་ཅག་དེ་འདྲ་རེད། ང་ཚོ་ཀྲོའུ་ཙུང་ལི་དང་ཁོང་རྣམ་གཉིས་སྔོན་མ་སྐད་གྲགས་མང་པོ་ཡོད་རེད། ནེ་ཧ་རུ་ག་འཛམ་གླིང་དང་ཡག་ཤོས་གཅིག་ཡོད་རེད་ཟེར། ཡག་ཤོས་གཅིག་པོ་དེ་སོ་སོའི་མི་རིགས་དེ་རེད་ཟེར། འོ་དེ་ལ་མི་རིགས་ག་འདྲ་བྱས་ནས་སོ་སོའི་མི་རིགས་ཡག་པོ་ཡིན་ཟེར་སྙམ། སོ་སོའི་མི་རིགས་སྡུག་པོ་ཡིན་ཟེར་སྙམ་མི་རིགས་གཅིག་ཀྱང་ཡོད་མ་རེད་ཟེར། ཡང་ང་ཚོ་ཡོད་རེད་བ། ཁོང་ནས་ང་ཚོ་རེད་ཟེར་ཤེས་ཀྱི་མེད། བོད་པ་དེ་འདྲ་མ་རེད། ཡག་གི་ཡོད་ན་ཡག་རེད་ཟེར་བ། སྡུག་གི་སྡུག་གི་ང་ཚོ་བོད་པ་ཏོག་ཙམ་རེད་ཟེར་བ་བྱས་ང་སྐད་བྱུང་བསྡད་ཟེར་དང་། དེ་དང་ད་ལྟ་བ་ད། ད་ལྟ་ང་རང་ཚོ་爱国主义རྒྱལ་གཅེས་རིང་ལུགས་ཟེར། ང་ཚོའི་རྒྱལ་ཁབ་དེ་མི་རིགས་56་གྲུབ། སོ་སོའི་མི་རིགས་ལ་དགའ་ཞེན་མེད་ན་རྒྱལ་ཁབ་56་རེ་རེ་ཆགས་པའི་རྒྱལ་ཁབ་ཆེན་པོ་ཅིག་ལ་དགའ་ཞེན་དེ་སྐྱག་རྫུན་རེད་བ། ཨ་ནི་སྒྲུང་འགྲོ་གི་ག་པར་ཡོང་ཤེས་ཀྱི་རེད་ལ། སོ་སོའི་ཁྱིམ་ཚང་ཆུང་ཆུང་དེ་ལ་དགའ་ཞེན་མེད་པར་རྒྱལ་ཁབ་ལ་ཡང་དགའ་པོ་བྱེད་ཀྱི་ཡོད་ཟེར་ན་དེ་བ་སྐྱག་རྫུན་རེད་བ། བྱས་ཙང་འོ་དེ་དེ་ལས་གཅེས་ཕྲུག་ཡོད་ད་爱国ཟེར་ནས་ལ། རྒྱལ་ཁབ་དེ་ཁྱིམ་ཚང་ཆེན་པོ་དེ་རེད་བ། རེད་པས། བྱས་ཙང་འོ་ད་དེའི་ནང་དེ་རེད། བྱས་ཙང་ངས་ཡང་ཁྱེད་རང་ལ་སྐད་ཆ་གོ་ནོར་ཐེབས་ཡོང་མ་ཡང་གོ་ནོར་ཐེབས་ཡོང་མ། རེད་པ། མ་གཞི་དེ་འདྲ་བར་ཁྱེད་རང་ཚོ་ཡོད་འདྲ་ཞིག་རེད་པ། ཡིན་ནའི་ང་རང་ཚོ་བསམ་སྟངས་དེ་རེད། བྱས་ཙང་ངས་གཞན་ཟེར་དུ་གོ་བ་རེད་ཟེར། ལ་རྒྱ་ཟེར་དེ་ཡག་པོ་རེད་ཟེར། ཡིན་ནའི་ལ་རྒྱ་བྱེད་སྟངས་ཤེས་དགོས་ཤེས་དགོས་གོ་རེད་ད། ཀུན་སློང་ཡག་པོ་ཡིན་ན་འབྲས་བུ་ཡག་པོ་ཡོད་པ་ཅིས་ཆོག་གི་མ་རེད། ཀུན་སློང་ཡག་པོས་འབྲས་བུ་སྡུག་ཅག་འཁྱེར་ཡོང་མཁན་ཆོག་པོ་དང་པོ་ཡོད་རེད་ད། ང་རང་དེ་ཡག་པོ་ཞེ་དྲག་བྱེད་ག་བྱས་པ་ཡིན་པས་འདི་དཔེ་བསགས་ས་དེ་འོ་འདུག་ཆགས་རེད། ང་རང་དེ་འདྲ་མ་བྱས་ནས་འགྲིག་གི་ཡོད་འདུག་ད་འདི་འདྲ་ཞེ་པོ་ཅིག་ཕན་གྱི་རེད་ཟེར་ན་ཡག་པོ་ཞེ་པོ་ཅིག་བྱེད་ག་བྱས་དཀའ་ལས་ཞེ་པོ་ཅིག་རྒྱུ་གཞུག་དེ་དཔེ་བསགས་སོང་། ང་རང་ཐུག་མི་མི་ཐུབ་པ། འོ་དེ་ཀུན་སློང་གིས་འགྲིག་གི་ཡོད་མ་རེད། བྱེད་སྟངས་མ་ཤེས་ན། ལོ། དེ་རེད་པ། བྱས་ཙང་འོ་ད་དེ་དགོངས་པ་བཞེས་མཁྱེན་སོང་ང་། ད་ལྟ་དེ་ཚོའི་ཟེར་ན་ངས་ཡིན་གཅིག་མིན་གཅིག་ད་ལྟ་བུ་སྟོན་ཁྱེད་མཉམ་པོ་རེད་ཟེར་གྱི་མེད། དེ་ཚོ་དངོས་གནས་དགོངས་པ་ཡག་པོ་བཞེས་དགོས། ད་གནས་ཚུལ་ཁ་ཤས་ལོ། གནས་ཚུལ་ཁ་ཤས་དགོངས་པ་ཡག་པོ་བཞེས། དེ་མ་བྱས་བྱས་བྱས་ང་ཚོས་འདུག་བལྟས་ན་ད་དེ་དངོས་གནས་རེད་འདུག་བྱས་བྲིས་པ་དེ་གོ་བ་རེད། ངས་ཁྱེད་རང་ཤེས་དགོས་པ། གཞུང་གིས་ཨ་ནི་འདི་བུ་སྟོན་ལ་བསགས་པ་ཡིན་ཟེར་མིང་གཅིག་སླེབས་དུས་ཙ་ན། ཧུ། བོད་སྨན་པས། བོད་པ་ཙང་ཡིན་ས་དེ་གས་ཡིན་ན་བོད་དུ་ཟླ་མཚན་ཞིག་དང་བསམ་གཟས་ནང་བསགས་པ་ཡིན་ཟེར་ལན་གྲགས་ནང་ལ་ཡ་བསགས་བཞག་སྟེ་ཟླ་མཚན་ཡིན་ཟེར་བ། ཟླ་མཚན་ཡོད་པ་ཟེར། དེ་འདྲ་གོ་བ་ཡོད་རེད། ལྟོས་དང་ཁྱེད་རང་ཚོ་བསྡད་ཡ། ང་རང་ཚོ་བུ་མོ་ཅིག་ལྟོས་དང་དེ་ཁོ་ག་པི་ཁྲའོ་རྒྱབ་དང་དེ་ལྟོས་དང་། ཕ་གི་ད་ལྟ་ཟླ་མཚན་བབས་ཚར་རེད། པི་ཁྲའོ་རྒྱབ་དང་དེ། རེད་བ། དེ་ད་ལྟ་ཟླ་མཚན་བབས་འགྲོ་ཡོད་རེད། པི་ཁྲའོ་རྒྱབ་དང་ཟླ་མཚན་གོ་བ་དང་བུ་སྣོད་གོ་བ་ཆེན་པོ་ཆགས་འདུག་གོ་བ་བོས་བསྡད་འདུག་རེད་བ། ད་ལྟོས་དང་ད་བོད་སྨན་ཟེར་ད་གང་ལྟར་གཅིག་སེམས་ལ་གས་གས་ཤེས་ཀྱི་མི་འདུག་ད་ག་ས་ལབ་བཞག་མ་འདུག་དེ་ཁྱེད་རང་བཀའ་མོལ་ཚིག་གཅིག་གིས་གསུང་སྟངས་ཚིག་གཅིག་གིས་དེ་རྙོག་དྲ་འགྲོ། གཞུང་ལ་ཀླན་ཀ་དེ་འདྲ་གཞུང་ནང་གསུངས་མེད་ད། གསུངས་ཡོད་ན་ལྟ་བར་བ། བྱས་ཙང་འོ་ད་དེའི་སུ་ནས་ངས་དཔེ་བཞག་དཔེ་བཞག་པའི་ནང་དུ་འདི་མ་ད་ཁྱེད་ཚོ་འོ་ད་དེ་རེད། ད་དེ་ན་ཁ་སང་གི་དྲི་ཚིག་ཕྱི་ན་ཁ་སང་དེ་ན་འདུག་པ་ཅིག་འདི་ཅིག་བྲིས་ཤག་མེ་ཤེལ་གྱི་ཟླ་མཚན་འདི་བུ་སྣོད་ནང་བསགས་ཡིན་ཟེར་བསྟན་དགོས་དང་ག་རེ་ཟེར། དྲི་ཚིག་ནང་དེ་འདྲ་འདུག་པས། རེད་པས། འོ་ད་དེ་ངས་ནོར་བ་རེད་ཅེ་ན། ད་དེ་ནས་དྲི་དུས་ནོར་བ་རེད། ངས་འདི་ག་འདྲས་སོང་བསམ་བྱུང་། དེ་འདྲས་ཁོ་ཚོ་གཉིས་ལས་ཅིག་བྲིས་བྱས། ད་དེ་ཁྱེད་རང་རྣམ་པས་ང་བཀའ་འདྲི་གནང་ཨ། ད་དེ་འདྲའི་དགོས་དུས་ཙང་འོ་དེ་ངས་སྐད་ཆ་དྲིས་དུས་ངས་ཡི་གེ་བྲིས་དུས་དེ་འདྲས་ཞེ་དྲག་བྱེད་ཀྱི། སེམས་འདི་དང་ལག་པ་ཁོ་གཉིས་ཏག་ཏག་ཡག་པོ་བྱས་བྱས། ངས་འདི་གོ་བ་བྲིས་འདུག་ངས་འདི་ན་ཡང་ཁ་སང་གོ་བ་བྲིས། ད་ངས་འདི་ན་ཡི་གེ་འདི་ན་ནང་མེད་འགྲོ། ད་ཁྱེད་རང་རྣམ་པ་ཅི་ད་འདི་བྱས་པ་ནི་ངས་ནོར་བ་ད། ང་འདི་གཅིག་འདི་ངས་འདི་གོ་བ་འདི་རྙོག་དྲ་བཟོས། ད་རྙོག་དྲ་དེ་བུ་ཁྱེད་རང་རྣམས་ཁ་མི་འདུག་ད་ངས་འདི་བཀའ་བཙན་པོ་བཏང་ག་བྱས་པ། ངས་ས་ཚིག་གི་བུ་སྣོད་ཡིན་གསུངས་ས་རྒྱུད་གསུངས་པའི་ད་ག་ར་རྒྱལ་བ་རེད་གསུངས་རེད་ལ། རྒྱུད་ནས་ད་ག་གསུངས་རེད་ས་ནི་ཆགས་རེད། འོ་ད་འདི་རེད། ད་འདི་ནོར་འདི་ནས་ང་ཚོས་ད་ལྟ་འདིར་ད་ལྟ་ངས་ཟེར་ཡ་དེ་ཁྱེད་རང་གི་འདི་འདྲ་ཟེར་འདི་ནོར་འདི་སུ་མ་རེད། ང་ཚོས་དེ་ལྟར་འདི་འདྲ་ཁ་ཤས་ཐུགས་དགྱེས་ཡོང་། ཨ་ནི་མཉམ་དུ་བཤད་དུས་ཨ་ནི་དེའི་ནུས་པ་དེ་དེ་ཁ་ཁ་ཡོད་ད། ཁྱེད་ཚོ་ང་སྔོན་ལ་སོ་སོ་བསམ་བློ་ཅིག་བཏང་ཚར་བ། ད་ཁྱེད་རང་རྣམ་པ་བསམ་བློ་ར་ཅིག་མི་འདུག་ཁག་པོ་ཅིག་ཟེར་གི་ཡིན་ན་བསམ། སྐད་ཆ་མང་པོ་ར་ཞིག་གོ་མ་འདུག་དོན་དག་ཡག་པོ་ཧ་མ་གོ་ཅིག་ཁྱེད་ཚོ་ང་འོ་ད་དེ་ཅི་རེད། ད་ལྟ་ང་རང་ཚོ་འོ་ད་དེ་ཅི་རེད། ད་ལྟ་དེ་ནས་ཡང་ཚིག་འབྲི་སྟངས་གཅིག་འདུག་ད་ཚུར་བསམ་སྟངས་དང་རེད། དེ་རྣམས་ཁ་སང་ཚོ་གསལ་པོ་བྱོས་ནས། ད་ལྟ་ངས་ཁ་སང་འདྲི་རྩིས་བྱས་ན་ཐོས་ཐུབ་པ་ཅིག་འདྲི་རྩིས་ཅིག་དབང་། དེ་དང་ངས་འདི་འདྲ་རེད། ད་ཚུར་བསམ་སྟངས་དང་དོན་དག་རེད། ཁ་སང་བུད་མེད་ཟླ་མཚན་འབབ་ཡས་དུས་ཚོད་དེ་དུས་ཚོད་བརྗོད་པ་རེད་པ། ཟླ་མཚན་འབབ་ཡས་བུད་མེད་12་ལོ་ནས་50་བར་ས་བརྗོད་པ་རེད་པ། དེ་དུས་ཚོད་དེ་སྟོད་སྨད་ཅིག་རེད་དམ་ས་ཞིག་འདུག་པས་གཅིག་ཡོད་ཡིན་གྱི་རེད། འོ་དེ་ན་ཁ་དེ་འདྲ་ཅིག་བྲིས་གནང་བ་ཅིག་གཟིགས་ཨ། སྟོད་སྨད་མིན་ཏེ་ཟེར་ལབ། སྟོད་སྨད་མིན་མ་རེད་ཟེར། སྟོད་སྨད་མིན་ཏེ། ལོ་12་གོང་སོགས་པའི་གོ་སྐབས་མེད་པ་དང་ཟེར། ལོ་50་ཐལ་ནས་སོགས་པའི་རྒྱུ་མེད་པས་སོ་ཟེར་བྱས། ད་དཔེ་ཆ་བཞག་ན། རེད་དོ། ཁྱེད་རྣམ་པ་ཅན་གྱི་ཚུལ་དེ་གོ་གི་འདུག་པས། གོ་སོང་ངས། ལོ་12་ནས་50་བར་དུ་བསགས་པ་ཟེར་ཏེ་སྟོད་སྨད་ཚིག་ཅིག་མ་རེད། སྟོད་སྨད་མ་རེད། ད་སྟོད་སྨད་མ་རེད་ཟེར་ཏེ། ད་སྟོད་སྨད་སྟོད་སྨད་སྟོད་སྨད་ཟེར་ཏེ་གོ་བ་ཞིག་གོ་བ་ཅིག་གནས་གནང་དགོས་ད། རེད་པ། སྟོད་སྨད་སྟོད་ཆ་དང་སྟོད་སྨད་ཟེར་ཞིག་མ། རྦད་དེ་འདི་གཏན་འཁེལ་ཅིག་རེད་པས་ཟེར་གྱི་ཡོད་རེད། གཏན་འཁེལ་ཅིག་རེད་པས་ཟེར། རེད་ད། སྟོད་སྨད་སྟོད་སྨད་ཟེར་ཏེ་གཏན་འཁེལ་ཅིག་ད་འདུག་སེ་མི་འདུག་སེ་མི་འདུག་ཟེར་བརྗོད་རེད། ད་དེ་ཚོ་ང་ཚོས་ཧ་གོ་གི་རེད་བསམ་གོ་མོ་བ། ད་ཡིན་ནའི་གོ་བ་ལེན་སྟངས་དེ་གང་ད་སྟོད་སྨད་མིན་ཏེ། ག་རེ་ཟེར་ན་གཤམ་དེ་ཅིག་འདུག་སེ་ཡོང་གི་བ། ལོ་12་གོང་ལ་སོགས་པའི་རྒྱུ་ཡོད་མ་རེད། སོགས་པའི་གོ་སྐབས་ཡོད་མ་རེད། ལོ་12་གོང་ལ་ཡ། ལོ་50་ཐལ་ནས་སོགས་པའི་རྒྱུ་མེད་པས་སོ་ཟེར། དེ་ལྟ་དེ་སྟོད་སྨད་ཆགས་སོ། སྟོད་སྨད་མ་ཆགས་སོ་དེ། ལོ། ཇི་ལྟར་འོ་དེ་ཅི་ང་རང་གི་དེབ་དེབ་ན་འོ་དེ་དེ་སྐད་ཆ་བཤད་སྟངས་དེ་འདྲ་ཅིག་གོ། ད་དེ་ནས་ད་ལྟ་དེ་ཅིག་ཡོད་རེད། མི་རྒན་ནང་ད་ལྟ་འབྲི་དུས་རྙིང་པ་རུ་དུ་ནང་འདྲ། ག་རེ་ཟེར་ན། ང་ཚོས་ད་ལྟ་འདིའི་ནང་ལ་ཡང་ས་ལས་ཤ་དང་རུས་པ་སྣ་ཁྲི་སྐྱེས། ཆུ་ལས་ཁྲག་དང་ལྕེ་རུ་རླན་པ་སྐྱེས་ཟེར་གྱི་ཡོད་རེད་པ། དེ་གོ་བ་ལེན་སྟངས་དེ་གོ་རེད་ད། དེ་གོ་བ་ལེན་སྟངས་དེ་ཡག་པོ་གོ་རེད། དེ་གོ་རེད་ན་ད་ག་ན་ངས་འགྲེལ་བཤད་རྒྱག་དུས་དང་འགྲེལ་བཤད་དེ་འདྲའི་རྒྱབ་ཡོད་རྒྱུ་མ་རེད་བསམ་གི། ཁྱེད་རང་ད་གཞུང་གི་རྩ་ཚིག་ནང་ཚིག་ཤུགས་ཚིག་སྡུད་ཆེན་པོ་ཞེ་དྲག་བྱས་བཞག་པ་རེད་པ། རེད་པས། སྤྱིར་བཏང་ས་ལས་ཤ་དང་དཔེར་ཆ་བཞག་པ་དེ་འདྲའི་བྲིས་བྲིས་འདུག་བ། ཁྱེད་རྣམས་སྦྱིན་བདག་གིས་བྲིས་ཡོད་ན་མེད་ན་མ་ཤེས་ད། སྣ་ཡི་དབང་པོ་དང་། ག་ས་ས་ལས། ས་ཅིག་ཡོད་རེད་པ། ས་ཡི་ནུས་པ་དེ་ལ་བརྟེན་བྱས་བྱས། སྣ་ཡི་དབང་པོ་དང་དེའི་ཡུལ་རྣམས་སྐྱེད་པར་བྱེད་ས་ཅིག་ཡོད། སྣ་ཡི་དབང་པོ་དང་དེའི་ཡུལ། ཁྱེད་སོང་ང་། ས་ལས། ས་ལས་ད་ཉན་ཞིག་ན་དེ་གི་རྡུལ་རེད་ད། ཨོ་སྣ་དང་དེ་རེད་པ། ས་སྣ་ས་སྣ་ད་རེད་ད། སྣ་ཡི་དབང་པོ་དང་ད་འདུག་ཟེར་ན་འགྲིག་ག་སྣ་ཡི་དབང་པོ་དང་ད་ག་འདྲ་ཡིན་ན་ཨི་ལ་ཀི་རི་གོ་བ་དེ་འདྲ་རེད། ཀི་རི་གོ་བ་ན་སྣ་ཡི་དབང་པོ་དང་། དེའི་ཡུལ་རྣམས། ལོ། སྐྱེད་པར་བྱེད་ཟེར། འདི་ཚིག་འདི་ཚིག་གི་ནང་དོན་དེ་དབང་པོ་ཞེས་པ་རེད། ས་ལས་ཤ་དང་རུས་པ་སྣ་ཁྲི་སྐྱེས་ཟེར་ན། ཨོ་ས་ལས་ཤ་དང་རུས་པ་སྣ་ཁྲི་སྐྱེས། སྣ་ཁྲི་སྐྱེས། ད་ག་རང་རྒྱུད་དགོངས་པ་རེད་བ། ལོ། དེའི་དགོངས་པ་ཅི་ཤེས་པ། ད་དེ་རིང་ངའི་འདི་ནང་ལ་ཆོས་འབྱུང་གི་ད་ལྟ་ག་ས་ལ་འབྲི་ཕྲེང་གི་འདི་ནང་ལ་ཡ། འོ་འདི་ཡོད་རེད། འདི། ད་ལྟ་ཕྲུ་གུ་དེ་ཚོ་ནང་ལ་ཡ། འོ་འདིའི་ནང་ལ་དེ་མང་པོ་འདུག་འབྱུང་བ་ལྔ་པའི་དབང་པོའི་རྣམ་ཤེས་ག་འདྲ་སྐྱེས་པ་ཟེར་ཅིག་འབྱུང་བ་ལྔ་པ་སོ་སོ་དབང་པོའི་རྣམ་ཤེས་ག་འདྲ་སྐྱེས་ཡིན་ན་ཟེར་ན་ག་འདྲ་ཅིག་ཟེར་ཅིག་ཡོད་རེད་ཚིག་ཅིག་ལོ། འོ་འདིའི་ནང་ལོགས་ལ་ད་ལྟ་འདི་གནས་ཚུལ་དེ་མང་པོ་ཅིག་སྟོན་པའི་ཤག་འདིའི་ནང་ལོགས་ལ། དབང་པོ་དང་དེའི་ཡུལ་རྣམས་སྐྱེས་ཟེར་ན་འགྲིག་འདུག་མི་འདུག་ཁྱེད་རང་ལ་བྱས་ན། འགྲིག་འདུག་མི་འདུག་དབང་པོ་དེ་ག་རེ། རྣ་ཡི་དབང་པོ་དེ། དེའི་ཡུལ་དེ་ག་རེ། ན། དྲི་མ་རེད་པས། དྲི་རེད་པ། ད་འོ་ན། ས་གའི་དྲི་མ་དེ་སྐྱེས་པ་རེད་པས་ཟེར་ན། ན། ཨ་ནི་ཁོང་ག་རེ་སྐྱེས་པ་རེད། དྲི་མ་འཛིན་པར་བྱེད་དབང་པོ་དེ་སྐྱེས་པ་རེད་པས། རེད་པས་རེད་མ་རེད། འོ། འདི་དངོས་གནས་དྲང་གནས་འདི་དགོངས་པ་བཞེས་དགོས་ད། དྲི་སྐྱེས་བསྡད་ཟིན་སྣ་ཁུང་དྲི་ཏག་ཏག་བསྡད་ཡོད། ལ། ལྕེ་ལེ་ལ་ལྕེ་ལེ་ལ་ཨ་ནི། རེད་པ། མཆུ་ལས་ཁྲག་དང་ལྕེའི་རོ་ལྕེ་དང་ལྕེའི་རོ་སྐྱེས་ཟེར་ན། ཨ་ནི་ལྕེ་ལེ་རོ་དྲུག་ཏག་ཏག་བསྡད་ཡོད། བསྡད་ཡོད་མ་རེད། འོ་དེ། གཟུགས་སྒྲ་དྲི་རོ་ཟེར་དེ་ཡུལ་རེད། འདིའི་སྐད་ཆ་དེ་གའི་ཡུལ་ཟེར་དེ་གའི་ཤུགས་ཆེན་པོ་ཞིག་རྩ་ལས་ཚར་བ་ནང་འདིར་གོ་བ་རེད། ཨ་ནི་ན་ཁ་ལས་བུ་ག་རྣ་བ་སྒྲ་གི་ཨམ་ཅོག་ནང་སྐད་རྒྱོབ་རྒྱོབ་བསྡད་མཁན་ཅིག་ཨ་ནི་སྒྲ་ག་ཚོད་ཡོད་རེད། སྒྲ་ལ་ཡ་ག་ན། ཟིན་པའི་སྒྲ་མ་ཟིན་པའི་སྒྲ། རེད་པ། ལུང་དུ་བསྟན་པའི་སྒྲ་ལུང་དུ་མ་བསྟན་པའི་སྒྲ། སྙན་པའི་སྒྲ་མ་སྙན་པའི་སྒྲ། སྒྲ་བརྒྱད། ཨ་ནི་ཁྱེད་རང་ཨམ་ཅོག་ནང་དུ་བ་ཤོང་གི་རེད། ཨ་ནི་ག་ནས་དུ་བ་རེ་རེ་ནས་དུ་བ་རེ་ནས་སྐད་རེ་རྒྱབ་ཡིན་ནོ། འོ་དེ་རེད། ད་ད་ལྟ་དེ་རེད། ད་ད་ང་ཚོ་བསམ་བློ་མ་བཏང་པ་སྐྱོན་ཆེན་པོ་འདུག་རེད་པ། ད་ཡིན་ན་ང་ཚོ་དེ་ཅི་བཙལ་ནས་ཡག་པོ་སློབ་ཚན་ཅིག་གསན་པ་རེད་པ། ང་ཚོ་འོ་དེ་གོ་བ་མེད་ནང་འདུག་པ། ང་ཚོ་མིག་བཙུམ་དྲགས་པའི་སྐྱོན་དེ་ཞེ་དྲག་ཡོད་རེད། ངས་ཟེར་ཏེ་མིག་བཙུམ་བཙུམ་འདི་ས་ལ་ཞིག་ན་འགྲོ་ན་ད་མེད། ངས་ཤིག་གིས་ས་ལ་ཞིག་ན་འགྲོ་ན་འདི་ཞིག་ན་འགྲོ་ན་འགྲོ་ན་ལ་འགྲོ་ན་འགྲོ་ན་འགྲོ་ཅི་པ་འོ་ད་མ་མ་རེད་ཅིག་ར་ཐག་ཆོད། ད་ད་འདི་རྙོག་དྲ་ད་ག་ར་སོ་ལ། བོད་སྨན་ལྟ་བའི་སྒང་ནས་བཤད་ན་སྣ་ཁུང་དྲི་ཏག་ཏག་ལྕེ་ལ་རོ་ཏག་ཏག་མིག་ལ་གཟུགས་ཏག་ཏག་རེད་པ། ཨམ་ཅོག་ལ་ཡང་སྒྲ་ཏག་ཏག་འོ་ད་ཨམ་ཅོག་ལ་སྒྲ་ཞིག་ལ་འགྲོ་མ་རེད་ན་འདི་སྐད་འགྲོ་མ་རེད། ཁོ་རང་ཚོ་སྒྲ་རྒྱས་བསྡད་ཀྱང་ཏག་ཏག་རེད། དཔེ་ཞེ་པོ་རེད། འོ་འདི་འདྲ་བྱེད་ཀྱི་འདུག་ད། གཞུང་གི་དེ་ཚིག་སྡུད་ཆེན་པོ་གནང་བ་རེད་པ། དྲི་ཚོར་བྱེད་ཀྱི་དབང་པོའི་རྣམ་ཤེས་དེ་སྐྱེས་པ་རེད་གསུངས་པ་རེད། ས་ལས་ཤ་དང་རུས་པ་སྣ་དྲི་སྐྱེས། སྣའི་དྲི་ཚོར་བྱེད་ཀྱི་དབང་པོའི་རྣམ་ཤེས་དེ་སྐྱེས་པ་རེད། རེད་པས། ཚིག་འདུག་སེ་ཡོང་དགོས་པ། དེ་དང་འོ་ད་དེར་ད་ང་ཚོ་ད་བསམ་བློ་བཏང་མ་གནང་པ་ད་ད་ལྟ་རྙོག་དྲ་ད་དཔེ་དོན་གོ་ཡོད་ད་གད་མོ་གནང་གི་ཡོད་ད་ལ་ཇོ་བོ་རིན་པོ་ཆེ་ཚོ་ལོ། ད་ཡིན་ནའི་ཁྱེད་རང་རྣམས་ཡིན་ལ་ཁྱེད་རང་རྣམས་ཡག་པོ་ཅིག་གོ་བ་གནས་སོང་འདུག་བ། བཀའ་འདྲི་གནང་ད། ལ། ང་རང་ཚོ་རྒན་ལགས་གཞན་དག་ལས་བཀའ་འདྲི་གནང་ད། ཁྱེད་རང་རྣམས་ཚོ་གྲོགས་པོ་གྲོགས་མཆེད་གཞན་དག་ཚོ་ལས་བཀའ་འདྲི་གནང་ད། དེ་ག་འདྲས་གོ་བ་གནས་དགོས་རེད། ད་ཁྱེད་རང་རྣམས་ཚོ་ཁག་མི་འདུག་ད་ལྟ་ཁོ་ཚོས་དེ་འདྲས་བྲིས་ན་ཁག་ཡོད་མ་རེད། ཁག་ཡོད་མ་རེད། ཅི་ད་ངས་ཅིག་ཞུས་བྱུང་བ། ང་ཚོ་ད་ལྟ་བོད་སྨན་ནང་ལོགས་ལ་ལས་དོན་བོད་ཀྱི་གསོ་རིག་གི་གཏན་འབེབས་བཅས་བྱ་གཞག་ནང་ལོགས་གནས་ཚུལ་མང་པོ་ཡོད་རེད། ངས་ཆེ་ཤོས་དེ་སློབ་གསོའི་གནད་དོན་དེ་རེད། སློབ་གསོ་ཡག་པོ་དེ་འཁྱེར་ཡོང་གི་དེ་གནད་དོན་ཆེན་པོ་འདུག་ཟེར། འོ་ད་དེ་རེད། ད་ཁ་སང་དེ་ན་ངས་དྲི་བ་དེ་བཏོན་དུས་ཟེར་དབང་པོ་ལྔ་ག་རེ་སྐྱེས་ཟེར་ན་ཁ་ཅིག་གིས་དངོས་གནས་དྲང་གནས་ཡག་པོ་བྲིས་ཤག་སྣའི་རྣམ་ཤེས་ག་ཟེར། སྣའི་རྣམ་ཤེས། རྣའི་རྣམ་ཤེས། ལྕེའི་རྣམ་ཤེས། མིག་གི་རྣམ་ཤེས་འདི་བྲིས་ཡོད། ཡག་པོ་དེ་འདྲ་བྲིས་འདུག་བ། ད་ཁ་ཅིག་ཡོད་མ་རེད། སྣ་དྲི་སྐྱེས། སྣ་དྲི་སྐྱེས་ཟེར་ན་ད་ཙི་ཙི་ཟེར་ན་ད་དེ་ཁོ་སྐྱོར་བའི་རྟགས་རེད་བ། སྣ་དྲི་སྐྱེས་རེད་བ། ཁོས་ལྕེ་རོ་སྐྱེས། ལྕེ་རོ་རློན་པ་སྐྱེས་ཤིག་ད་མཉམ་དུ་ཡར་བྲིས་ཤག་ད་ལྕེ་རོ་རློན་པ་སྐྱེས་ཤིག་ད་རོ་སྐྱེས། རློན་པ་ད་རོ་ད་ཅི་ད་དབྱེ་བ་ཞིག་ད་ཅི་ཉན་ཡོད་མ་རེད། ཁ་ཤས་ཀྱང་དེ་དོན་མ་དེ་ཉན་ལས་འགུག་ཐག་ནང་བླུག་ཡས་དང་འགུག་ཐག་ནང་མ་བླུག་བྱས། དྲི་ཚིག་མགོ་ཡག་ག་ཚང་ཁ་རྒྱབ་ཟུག་ནས་ཡར་བྲིས་བྱས་བྱས་བྱས། ས་ལ་ཤ་ན་འདྲ་པ་ན་ཅི་ཅི་ལ་ད་ཅི་ད་མ་ལ་ཅི་རེ་གཏོང་ཅེས་ཤིག་ད་ཀྱང་འགུག་པ་ཀྱང་ཉན་ཧ་གོ་གི་མེད། ད་ག་འདྲ་འདི་ད་འདི་རེད། ལོ་ཀྱི་ཟེར་ད་འདི། རྒན་ལགས་ཁྱེད་རང་ཡང་ག་འདྲ་བྲིས་ན་ཡིན་ན་ཧ་གོ་མ་བྱུང་བ་ཡང་། རྒན་ལགས་ཁྱེད་རང་ཀྲུང་ཀྲི་རེད་ག་རེད། འོ་ན་ཀྲུང་ཀྲི་རེད། ཀྲུང་ཀྲི་ཡིན་ན་དེ་ལས་ཀ་རེད། ཁྱེད་རང་འདི་ད་རེད། དེ་འགྲོ་ས་ཅི་ཡང་མི་ཡོང་བ་ཁོ་ཚོ་ད་སྙིང་རྗེ་ས་རེད་བ། ཁོ་ཚོ་ལ་གཞན་དག་ཁོ་ཚོ་ས་ཚོ་དེ་སྟོན་ཆོག་གི་སུ་ཞིག་ད་སྟོན་ཡ་མི་འདུག་སྐུ་ཚེ་ཞིག་སྐུ་ཚེ་ཞིག་དེ་དུས་ག་རེ་ཕན་ཕན་བསམ་དང་ད་དེ་དུས་བཏང་དགོས་བ། ད་དེ་གཅིག་བྱས་རྣ་ཡི་དབང་པོ་དེ་ཡུལ་བྱས། དེ་ནས་ང་རང་ཚོ་ད་ལྟ་ངས་ཁ་སང་གཅིག་ཞུས་ཡིན་པ། དྲང་དོན་ག་ག་རེ་ཟེར་ན་ད་ལྟ་དྭངས་ཚད་སྐོར་དེ་དྲང་དོན་རེད་ས། དེ་ང་ཚོས་དགོངས་པ་བཞེས་དགོས་འདུག་ཞེ་ན་ད་ཚང་མས་ས་དགོངས་པ་བཞེས་ཐུབ་མཁན་ཚོས་ག་འདྲས་ལབ་ན་ཡག་པོ་འདུག་ས་རེད། ད་ངས་འདི་དྲང་དོན་རེད། ངེས་དོན་མ་རེད། དྲང་དོན་རེད་ས་ཅིག་ལབ། ག་རེ་ཟེར་གྱི་ཡོད་རེད་ཟེར་ན་ད་ལྟ་ཁོང་ཚོ་དེ་ན་ཁོང་ཚོ་དེ་འདྲས་བྲིས་གནང་ཤག་ཚད་གཞི་ལོན་པ་དེར་ཟེར་གྱི་ཡོད་རེད་ས་ཅིག་བྲིས་གནང་ཤག་ཚད་གཞི་ལོན་པ་དེར་ཟེར་གྱི་ཡོད་རེད། ཚད་གཞི་ལོན་པ་དེ། རེད། ད་དྭངས་ཚད་ས་དེ་ག་རེ་ཟེར་གི་ཟེར་ན་ཚད་གཞི་ལོན་པ་ཟེར་གི་རེད་ས་དེ་རེད། མཁྱེན་སོང་ངས། ད་ཡིན་ནའི་ངས་ཟེར་ཡ་དེ་ག་རེ་ཟེར་གི་ཡོད་རེད། རླུང་གི་དྭངས་ཚད་ག་བུ་བ་འདྲ་ཚད་གཞི་ཚད་འཇལ་ཚད་བཞག་ས་ཅིག་ཡོད་རེད་པ། འོ་དེ་དྲང་དོན་རེད། དྲང་དོན་ཟེར་ན་བློ་དེ་བསམ་བློ་དེ་འདྲ་ཅིག་སྐྱེ་དགོས་ཀྱི་ཡོད་རེད་ཟེར་གི་ཡོད། ག་རེ་རེད་ཟེར་ན་ང་རང་ཚོ་གི་རླུང་མཁྲིས་བད་ཀན་གསུམ་པོ་དེ། ཡིན་ན་ལུས་ཟུངས་བདུན་པོ་དེ་ཚད་གཞི་ངེས་ཅན་གཅིག་སྒང་བསྡད་ཡོད་རེད། རེད་པས། ཁོ་རང་ཚད་གཞི་ཏག་ཏག་ཚང་མ་ལ་ཚད་གཞི་ཡོད་ཅིག་བྱས་ཏེ། ཚད་གཞི་ངེས་ཅན་གཅིག་སྒང་བསྡད་བསྡད་ཡོད་རེད། དེ་ལ་ཡ་བསྡད་ན་དེ་ནད་མེད་དེ་ཐང་སྲིད། མི་ནད་མེད་རྒྱུན་ལྡན་མི་དེ་ཚང་མ་ཚད་གཞི་ཡོད་རེད། ཚད་གཞི་མེད་པ་དེ་འདྲ་མང་པོ་བྱས་མང་བྱས་ནས་འགྲིབ་ཉུང་བྱས་ནས་འགྲིབ་དེ་འདྲ་མ་རེད། མཁྱེན་སོང་ངས། ཚད་གཞི་ངེས་ཅན་གཅིག་སྒང་བསྡད་ཡོད་རེད། ཚད་གཞི་ངེས་ཅན་གཅིག་སྒང་བསྡད་ཡོད་པ་ས་བསམ་བློ་ཆགས་ཐུབ་ན་འགྲིག་རེད། མཁྱེན་སོང་ངས། ང་ཚོ་ཅིག་ཡིན་གཅིག་མིན་གཅིག་ལྒང་བུ་གང་དེ་དང་ལྒང་བུ་ཆེ་ཆུང་ག་ཚད་རེད་པ། ང་ཚོ་འདིར་ཅང་མི་དུས་ཙམ་མི་ལ་ཡང་ལྒང་བུ་ཆེ་ཆུང་ཡོད་རེད་ཟེར་ཉན་སོང་སྟེ། ལབ་སྲོལ་ཡོད་རེད་པ། སྡོམ་ཚིག་ནང་ལ་ནས་བཤད་ན། ཁོ་ལྒང་བུ་ཆེན་པོ་ཅིག་ཡོད་རེད། གཅིན་པ་ཉིན་གཅིག་གཅིན་པ་ཐེངས་གཅིག་ཟེར་ལ། ཁོ་ལྒང་བུ་ཏོག་ཙམ་ལས་ཡོད་མ་རེད། ཉིན་གཅིག་གཅིན་པ་མང་པོ་བཏང་ག་འགྲོ་གི་རེད་ཟེར་ཉན་སོང་ན་མི་འདུག་འདི་ད་དུས་ཚོད་ཡིན་ཡ་རེད་ཟེར། ཚན་རིག་དང་མཐུན་པའི་གི་ཞིག་ད་ཡིན་གྱི་མ་རེད་པ། རེད་པ། ད་རེད་དེ་ཡིན་ན་ཡང་གང་ལྟར་ང་རང་ཚོ་ད་ལྟ་དཔེ་ལྒང་བུ་གང་འདི་ཉན་ཁ་ན་ཞིག་ཡིན་པ། ཅི་རིགས་དང་པའི་རང་གི་གསང་སྒོ་ག་ཟེར་དུས་དང་རང་གི་གསང་གནས་འགྲོ་བ་དང་འདི་མེ་རེད། ག་རེ་རེད། མེ་མདའ་རེད། མེ་རེད། མེ་ཡིན་པ་ཡིན་ན་ག་རེའི་མེ་རེད། གློག་གི་མེ་རེད། ད་ལྟ་གློག་གི་མེ་དེ་མེ་གཏན་འཁེལ་ཚར་བ། ཤིང་གི་མེ་རེད་པས། ཅོ་གི་མེ་རེད་པས། རེད་པ། དེ་ཚོ་རྙོག་དྲ་མང་པོ་ཡོད་རེད་ཟེར་གྱི་ཡོད། འདི་ད་ལྟ་ཚད་གཞི་ཏན་ཏན་ཚད་གཞི་ངེས་ཅན་ཅིག་དང་བསྡད་ཡོད་པ་ས་བྱུང་ན་འགྲིག་གི་ཡོད་རེད་ཟེར་གྱི་རེད། འོ་ད་དེ་རེད། ད་ལྟ་ང་རང་ཚོ་ཤེས་ལྡན་医学པའི་དོན་དུ་བཤད་ཀྱི་ཡོད་རེད་པ། རེད་པ། ཤེས་ལྡན་医学པས་བཤད་ན་མི་ལ་ཡ་ཆ་མཉམ་གྱི་བརྒྱ་ཆ་དེ་ག་ཚོད་རེད་ཟེར་ན་120ཐམ་རེད་ཟེར་གྱི་ཡོད་རེད་པ། རེད་པ། ག་ཚོད་ལྗིད་ཚད་རེད། ལྗིད་ཚད་རེད། ཆ་མཉམ་གྱི་120ཐམ་ཟེར་ན་ལྗིད་ཚད་དེ་ཆ་མཉམ་ཟེར་རེད། ཤེས་སོང་ངས། ད་ལྟ་མོ་ཊ་དང་གནམ་གྲུ་དང་ཞིག་ལ་ཚད་རྒྱབ་དུས་ཙམ་ན་འོ་དེ་རྒྱབ་དགོས་རེད། མིའི་ལྗིད་ཚད་དེ་120ཐམ་ཟེར་དུ་བཟོས། ཨ་ནི་འོ་དེ་ལ་གནམ་གྲུ་དེའི་ནང་ལ་ཡང་མི་100ཐམ་བླུག་གི་ཡིན་ན། མི་100ཐམ་བླུག་གི་ཡིན་ན་ཨོ་ནི་འོ་ད་རྒྱ་མ་ག་ཚོད་རེད། ཆིག་ཁྲི་ག་ཚོད་འཁྱོག་རེད། རེད་པ། འོ་ད་དེའི་འོ་2000རེད། འོ་དེ་འཁྱོག་ཡ་བཟོས་བཞག་པ་རེད། རྩིས་འདུག་སེ་བསྡད་དགོས་རེད་པ། ཁོང་ཚོ་དེ་ནང་ལ་ག་རེ་ཟེར་ན། ཁྲག་དེ་ཁོང་ཚོ་འདུག་སེ་བསྒྱུར་རེད། མི་120ཐམ་ཟེར་དུ་བསྒྱུར། དེའི་ནང་ལ་ནས་བརྒྱ་ཆ་གཅིག་སྤོབས་ཟེར་བྱས་ཁྲག་དང་ཧའོ་ཧྲང་གི་ཟེར་གཅིག་བྱས་ས་རེད། དེ་བསྒྱུར་ཤ་ཡོད། མིང་བསྒྱུར་སྟངས་ད་ག་བསྒྱུར་རེད། ཤེས་སོང་ངས། དེའི་ཚད་གཞི་དེ་དེའི་60ནས་80ཟེར་དུ་ལབ་ཡོད་རེད། ཧའོ་ཧྲང་60ནས་80ཟེར་ཁྲག་དེ། ཤེས་སོང་ང་། དེ་དེ་འདྲས་ལབ་ཡོད་རེད། ཇི་ལྟར་ང་རང་ཚོ་ད་ལྟ་དེའི་ནང་ལ་ཡ་དེ། ང་ཚོ་དགོངས་པ་བཞེས་དགོས། ད་མཁྱེན་སོང་ང་། ད་དེ་ཚོ་བསམ་བློ་ཡག་པོ་བཏང་ན་མ་གཏོགས་དེ་རེད། དེ་ནས་ག་ཚོད་མེད་བཤད་གི། ད་དེ་ནས་འདི་ག་རེ་དེ། དེ་ནས་མངལ་རྒྱས་ཟེར། ད་མངལ་རྒྱས་ཟེར་དེ་ཁྱེད་རང་རྣམས་ཀྱིས་དགོངས་པ་བཞེས་དང་། ཁ་སང་མངལ་རྒྱས་ཟེར། ད་ངས་ཀྱི་འོ་དེ་ཟེར་གྱི་ཡོད་རེད། མངལ་རྒྱས་ཟེར་དེ། རྩ་ཚིག་གི་ནང་ལོགས་ལ་མངལ་རྒྱས་ཟླ་བ་ཚང་ཡང་བཙའ་བ་དཀའ་གསུངས་པ་རེད། མངལ་རྒྱས་ཟེར་ཚིག་དེ་མ་གཏོགས་གསུངས་ཡོད་མ་རེད། ཅི་ད་འདི་འགྲེལ་པ་ཀྱང་སྐྱོན་མཁན་ཁ་ཅིག་གིས་མངལ་རྒྱས་ཟེར་དེ་མངལ་གནས་ལ་བརྟེན་པ། ད་འདི་ངས་ཁ་སང་སྐྱོ་བ་གསལ་པོ་ཅིག་བཤད་འདུག་ཨ། བརྟེན་པ་བྱིས་པ་ལ་གོ་དགོས་རེད། རེད་པས། བརྟེན་མ་ལ་གོ་དགོས་རེད་ཟེར་ཅིག་འོ་དེ་བྲིས་ཤག་ད་འདི་ང་ཡང་བསམ་བློ་གཏོང་གི་ཡོད་རེད། ཤེས་སོང་ང་། ང་ཚོའི་འགྲེལ་པའི་ནང་ལོགས་ཡང་ག་རེ་རེད་ཟེར་ན། མངལ་རྒྱས་བུད་མེད་ཀྱི་ལུས་འཚོ་ཆེད་དྲགས་བྱས། ལུས་འཚོ་ཆེད་དྲགས་རྒྱགས་པ་ཞེ་དྲག་ཆགས་པ་སོང་ཙང་། ཨ་ནི་མངལ་ནང་ནས་བཙའ་མ་ཐུབ་བྱས། མངལ་སྒོ་ཆུང་རུ་ཕྱིན། བཙའ་མ་ཐུབ་རེད་ཟེར་གྱི་གནས་ཚུལ་དེ་འདྲ་ཞིག་ཡོད་རེད། ལགས། བྱས་ཙང་ད་ལྟ་ང་རང་ཚོ་ད་ལྟ་འདུག་སེ་བྱས་ཟེར་དེ་མང་ཆེ་ལྟ་བ་དེ་ཆགས་བསྡད་ཡོད་རེད། རེད་མ་རེད། ལྟ་བ་དེ་ཆགས་བསྡད་ཡོད་དེ་རེད། ད་དེ་རིང་འདི་ན་ངས་འདི་ན་ལས་རྩ་བ་ལ་གེགས་བྱེད་མཁན་ག་རེ་ག་རེ་ཡོད་རེད་ཟེར། དུས་སུ་མ་རྩ་བ་གེགས་བྱེད་མཁན་ག་རེ་ཡོད་ཟེར། གཤམ་གྱི་དེ་ཟེར་བ་ད་རྦད་དེ་བསམ་ཤེས་བྱེད་ཐུབ་དེ་འདྲ་རེད། སྣ་མིན་སྣ་ཚོགས་འདུག་ཁ་ཤས་ཀྱིས་ནི་འོ་ད་ག་རང་སྐྱོར་བཤད་པ་རེད། ག་རེ་ཟེར་ན། ག་རེ་ཟེར་ད་ལྟ་དེའི་ནང་ལོགས་ལ་ག་རེ་ཟེར། སྔོན་ཆད་ཟླ་བ་ཚེ་རིང་རྩ་བ་མ་རླུང་བུ་ག་ཟླ་བ་ཚེ་རིང་ཁོ་ཁ་ཅིག་གིས་ནི་ཡོན་ཀྱང་གྲྭ་ས་བར་ན་ཕེབས་པ་ནས་སྔོན་ཆད་ཟླ་བ་ཚེ་རིང་རྩ་བ་མ་ཕ་གི་ཅིག་སྐྱོར་ཡས་ཡོད་མེད་རེད་བ། འོ་དེ་འདྲས་ཀྱི་ཁ་ད་ཁ་ཅིག་དེ་མ་དྲན་དྲན་གི་མེད་པ་འདུག་ཁོ་བུ་བ་གཤམ་དུ་བ་བཤད་ཡས་དེ་རེད་འདུག་ཁྲག་ཤེད་མཐོ་དྲགས་ན་ཨ་ནི་དུས་སུ་དུས་མ་རེད་ཟེར་དེ་འདྲ་ཅིག་ཟེར། ག་རེ་ཟེར། ཨ་ནི་ཚ་རུ་ཆུང་དྲགས་ན་དེ་ནས་སྐྱིད་ཀྱི་མ་རེད་ཟེར། དེ་ནས་ག་རེ་ཟེར་ཡང་བདེ་ཐང་ཡང་ཆེ་རུ་བསྡད་ན་སྐྱིད་ཀྱི་མ་རེད་ཟེར་ནས། ད་མི་གཞན་དག་གི་ཤུགས་རྐྱེན་ཅིག་ཡོད་རེད་བ་མིན། ཁྱེད་ཀྱིས་འདི་ལྟར་ཁོ་རང་དེ་བཞིན་ད་ཚོ་དོ་སྣང་ཡོད་ད་ཚོ་དེ་རིང་འོ་དེ་འདྲས་བསམ་པའི་དྲི་བ་མང་པོ་བཏང་བ། ད་དངོས་གནས་དེ་འདྲས་དོ་སྣང་བྱེད་ཡ་བཟོ་འདྲ་རེད། དུས་རྒྱུན་གནས་ཚུལ་ངོ་མའི་སྒང་ལ། བྱས་ཙང་འོ་ད་དེ་རེད། ད་ལྟ་ང་ཚོ་རྩ་མངལ་རྒྱས་ཟེར། རེད་པས། མངལ་རྒྱས་ཟེར། ད་མི་སྡུག་པའི་བཤད་ཡ་སྦྱོར་བ་འདི། མི་སྡུག་པའི་བཤད་ཡ་དེ་གཅིག་དེ་དལ་བོ་ཡིན་ཟེར་བཤད་ཀྱི་ཡོད། བདེ་ཐང་ཕྲུ་གུ་བདེ་ཐང་གལ་ཆེན་པོ་ཅིག་བཤད་ཀྱི་ཡོད་རེད་པ། འདི་གཅིག་བཤད་དགོས། གཉིས་དེ་ག་རེ་ཟེར་ན་མ་ཡི་ཚ་ར་ཆུང་དྲགས་ཟེར། མ་ཡི་ཚ་ར་ཆུང་དྲགས། རེད་པས། མ་ཡི་ཚ་ར་ཆུང་ཆུང་ཆུང་དྲགས་ཀྱི་སྐྱོན་དེ་ཞེ་དྲག་ཤུགས་ཆེན་པོ་བཤད་ཀྱི་ཡོད་རེད། མཁྱེན་སོང་ང་། བྱས་ཙང་ང་ཚོའི་དེ་མངལ་རྒྱས་ཟེར་དེ་གསུང་དུས་ཙམ་ན་མ་ཡི་ཚ་ར་ཆེ་ཆུང་ཡོད་པ་དེ། ཆེ་ཆུང་ཡོད་པ་དེ། རེད་པ། རྐུབ་སྟེགས་དེ་ཀུན་ཚོད་ཧ་གོ་བའི་རེ་བ་ཡོད་མ་རེད་པ། ད་ཆ་རྐྱེན་དང་། ད་ལྟ་ཆེ་ཆུང་ཡོད་པ་དེ་བཀོད་དེ་སྐྱོབ་བྱས་ཚད་བྱས་ལོག་པར་སྐྱོབ་དེ་གིས་བྱས་ཡོད་དུས་ད་ཨ་མགོ་ཆེ་ཆུང་གསལ་པོ་ཅིག་ལ་མཐོང་གི་ཡོད་རེད་པ། རེད་པ། བྱས་ཙང་འདི་བྱེད་དུས་ཙམ་ན། ད་ཡིན་ནའི་ང་ཚོས་མངལ་རྒྱས་ཟེར་དུས་ཙམ་ན་ངས་བྱས་ན་གཙང་ན་ཆོག་གི་མ་རེད་ཟེར། མངལ་རྒྱས་ཟེར་དུས་ཁོ་གཉིས་མགོ་མ་ཐུག་བྱས་བྱས། སྤུ་གུ་དེ་ཆེ་དྲགས་མ་ཡི་དེ་ཆུང་དྲགས་ཟེར། ད་མ་ཡི་དེ་ཆུང་དྲགས་ཟེར་ན་ཁོ་ཚང་མ་གཅིག་པ་ཡིན་པ་ཟེར་དུས། མ་གཏོགས་དེར་ཆེ་ཆུང་ཡོད་པ་ཟེར་ཏེ་རྐུབ་དེ་རྦད་དེ་ཆ་ཚང་ཁག་པོ་རེད་པ། ད་ཡིན་ནའི་སྤུ་གུ་དེ་མ། སྤུ་གུའི་གཟུགས་པོ་དེ་མར་མ་ཐར་བའི་གནས་ཚུལ་ཅིག་ཡོད་རེད་པ། ད་མར་འདོན་མ་ཐུབ་པའི་བྱས་ཙང་མངལ་རྒྱས་ཟེར་ཏེ། མངལ་ལ་གུག་གུ་མེད་འགྲོ་བ་བསམ། ངས་བསམ་ན་གོ་བ་གཅིག་དེ་མེད་འགྲོ་བསམ། ང་འོ་དེ་དོགས་པ་ཟ་གི་ཡོད། མཁྱེན་སོང་ང་། དེ་དོགས་པ་ཟ་གཞུང་གི་ནང་ལ་མངལ་རྒྱས་སུ་མ་གཏོགས་ཅིག་ཨ་མ་ཐོ་ཆེ་དྲགས་ཟེར་དུ་གསུངས་ཡོད་མ་རེད་ད། དེ་ཨ་མ་ཐོ་ཆེ་ཤ་རྒྱགས་པོ་ཆགས་ནས་མཚན་མོ་ཆུང་འགྲོ་གི་རེད་ཟེར་ནས་དེ་ག་འདྲ་ཡིན་ན་བསམ། དེ་དོགས་པ་ཟ་ཡ་ཅིག་ཡོད་རེད་ད། རྒྱགས་པོ་ཆགས་ན། རྒྱགས་པོ་ཆགས་ན་ལྷུག་ལྷུག་ཚར་འགྲོ་གི་མ་རེད་པས། ངས་བྱས་ན། ག་འདྲ་ཡིན་ན་ཅིག་ད་དེ་ཚོ་བསམ་བཏང་ཐུབ་ཀྱི། དེ་མངལ་རྒྱས་གཞུང་གི་དགོངས་པ་དེ་དངོས་གནས་དྲང་གནས་སྤུ་གུ་མངལ་རྒྱས་སྤུ་གུ་གཟུགས་པོ་ཆེན་པོ་ཆགས་རེད་པས། རེད་པ། མངལ་རྒྱས་ཁོ་ཆེན་པོ་ཞེ་དྲག་ཡོད་དེ། མ་ཐར་བས་སོ། ང་ཚོ་བར་རུས་པའི་མི་ནས་ཕྱི་ཤ་ལས་མ་ཐར་བར་རུས་པའི་སྒྲུབ་མ་འདི་ནང་གསུངས་ཡོད་ད་ག་ས། མ་ནས་ཕེབས་པའི་ནང་སྐད་ཆ་འདི་ཡོད་རེད། རུས་པའི་མིང་ནས་མ་ཐར་ཟེར། ཏག་ཏག་བསྡད་སོང་ཨ། ད་ང་ཚོས་མིག་བཙུམ་བྱས་ཏེ་སྨོས་སྐྱོ་སུ་ཏུ་ཙམ་འདི་འདྲས་ལབ། འདི་དེ་འདྲས་མེད་ན་འདི་དེ་འདྲས་མེད་འདུག་ཞིབ་འཇུག་ཡག་པོ་མ་བྱས་བྱས་དེ་འདྲས་ཨུ་ཚུགས་བརྒྱབ་ན་རེད་པས། ཡིན་ནའི་གང་ལྟར་སྐད་ཆ་འདི་ལ་ཡང་གོ་བ་གནས་ཡོད་ཅིག་མ་སོང་ཐབས་ཤེས་འཁོར་ཡོད་མ་རེད་ད། རེད་པ། གོ་བ་གནས་སོང་། ཇི་ལྟར་ངས་གཞུང་གི་དགོངས་པ་དེ་གོ་བ་ཡག་པོ་མ་ནེམ་བྱས་ཧ་ཙེ་པ་ཙེ་དོན་དངོས་དང་ཟུང་འབྲེལ་ཡག་པོ་མ་བྱས་ཏེ་ཨུ་དེ་འདྲས་ཅིག་ཡིན་པ་རེད་ཟེར་བྱས་ཅིག་ལབ་བཤད་དུས་ཙང་དེ་གཞུང་ལ་ཡ། རེད་པ། བོད་གཞུང་ས་དེ་བོད་གསོ་བ་རིག་པ་ཁོ་ར་ཐུག་རེད་པ། རེད་པ། དེ་དང་འོ་ད་དེ་རེད། དེ་ག་འདྲའི་འདུག་ཅི་རེད། དགོངས་པ་ཡག་པོ་བཞེས་ན་ཟེར་བ་མིན་ཚུལ་དེ་ཚོ་ང་ཚོ་ག་འདྲ་ཐུག་མེད། དོ་སྣང་མ་བྱས་ན་འགྲིག་གི་ཡོད་མ་རེད། ད་ང་ཡི་དེ་བྱེད་དགོས་ཡོད་ཟེར་གི་ཡོད་མ་རེད་ད། ངས་བསམ་བློ་བཏང་ཡག་པོ་དེ་བཏང་གི་ཡོད། ཐ་ན་དེ་ནས་མི་སྒེར་དེ་བྱུང་འདྲ་ང་ཚོས་ཐ་ན་དེ་ནས་རྒྱགས་དྲགས་རེད་ཟེར་ལོ། ལ་གཞན་ཨ་མ་ཆེ་དྲགས་རེད་ཟེར་ལོ། ཐ་ན་དེ་ནས་ཨ་མ་ཆུང་དྲགས་རེད་ཟེར་ལོ། ག་འདྲས་ཟེར་ལབ་རེད། ན། མི་ཞིབ་བཤེར་ཁུག་རེད་ཟེར་གི་ཡོད་མ་རེད་ད། གནས་ཚུལ་ངོ་མའི་སྟེང་སླེབས་དུས་ཞིབ་བཤེར་ཁུར་མ་ཁུག་དོན་དག་མ་རེད་ད། ཞིབ་བཤེར། ཤི་ཡིན་གྱི་བོད་སྨན་ཞིབ་བཤེར་བྱས་པའི་བྱེད་ཐུབ་མ་རེད། བོད་སྨན་གྱིས་ཤི་ཡིར་ཞིབ་བཤེར་བྱེད་ཐུབ་མ་རེད། རེད་པས། ཞིབ་བཤེར་སུས་བྱེད་ཀྱི་རེད་ཟེར་ན། དོན་དངོས་ཀྱི་ཞིབ་བཤེར་བྱེད་ཀྱི་རེད་ད། དོན་དངོས་ཞིབ་བཤེར་ཟེར་དུ་ནག་པོ་ཡོད་རེད་ད། ཅི་ཙང་འདི་ཚན་རིག་ཟེར་བའི་སྙིང་རྗེ་ཡོད་མ་རེད་ཟེར་དུ་འོ་འདུག་ཆགས་རེད། ཁོས་དོན་མེད་དབྱེ་བ་སྐད་གྲགས་ཆེ་ཆུང་དང་གོ་གནས་དོན་མེད་དབྱེ་བ་ཕྱེ་གི་མ་རེད་ད། ཁོ་ཕ་གིར་ལོ། ཁོས་ཕ་གིར་ང་དེ་འདྲའི་ཡིན་ཟེར་གི་འདུག་ན། ཁྱེད་རང་ཨོ་ཁྱོད་ང་མི་ཆེན་པོ་དེ་འདྲ་གི་བཤད་ནས་ཁྱོད་ངའི་ཁ་མ་ཉན་ཟེར་ཟེར་ས་གོ་བ་ཡོད་རེད་ལ། ཁྱེད་རང་ག་རེ་ཟེར་ནས་ང་ད་རང་ཡིན་ཟེར་གི་བ། རེད་མ་རེད། དེ་ཅི་ཙང་དུས་སུ་དགོངས་པ་ཞུ། ད་དུས་སུ་དགོངས་པ་ཞུ་ད། རེད། ཇི་ལྟར་ང་རང་ཚོ་ད་ལྟ་སྡེ་སྲིད་རིན་པོ་ཆེ་གིས་བོད་ཟིན། མཁས་པ་ཆོས་ཀྱི་རྗེས་སུ་འབྲང་། རྨོངས་པ་དད་པའི་རྗེས་སུ་འབྲང་། རེད་པ། དབང་རྣོན་ཆོས་ཀྱི་རྗེས་སུ་འབྲང་། དབང་རྟུལ་དད་པའི་རྗེས་སུ་འབྲང་། མཁས་པ་ཆོས་ཀྱི་རྗེས་སུ་འབྲང་མང་པོ་དེ་རེད་བྱས་ཙང་ཚིག་འདི་ནམ་སང་དང་ལེན་བྱེད་མ་ཐུབ་པའི་བཟོ་ཞིག་འདུག་ཨ། འདི་ལས་དེ་སྙན་པ་ར་བཤད་ན་དབང་རྣོན་ཆོས་ཀྱི་རྗེས་སུ་འབྲང་། དབང་རྟུལ་དད་པའི་རྗེས་སུ་འབྲང་། རེད་པས། མཁྱེན་གྱི་ཡོད་པས། དེང་སང་ད་དུང་སྐད་ཆ་བཤད་སྟངས་ཅིག་ཡོད་རེད། ཆོས་ཀྱི་རྗེས་སུ་འབྲང་དགོས་རེད་མ་གཏོགས་གང་ཟག་གི་རྗེས་སུ་འབྲང་རྒྱུ་ཡོད་མ་རེད་ཟེར་གྱི་ཡོད་རེད། གོ་གནས་ནང་ཐུག་འདུག་པས་ཁྱེད་རྣམས་ལ། ཆོས་ཀྱི་རྗེས་སུ་འབྲང་དགོས་རེད་མ་གཏོགས་གང་ཟག་གི་རྗེས་སུ་འབྲང་རྒྱུ་ཡོད་མ་རེད་ཟེར། འདི་ལྟ་ཚིག་ཁྱེད་ཚོ་འདི་ག་ཟེར་གྱི་ཡོད་ས་ལ། ཆོས་བྱེད་དགོས་རེད་ཟེར་གྱི་ཡོད་རེད། སངས་རྒྱས་ཀྱི་ཆོས་ལུགས་དེ་རྩ་ཆེན་པོ་རེད། ཆོས་དེའི་རྗེས་སུ་འབྲང་དགོས་རེད་པས། ལ། འདི་ཡོད་རེད་ད། ད་ང་ཚོ་སྙིང་གཏམ་བཤད་དགོས་རེད་ད། ལོ། ཆོས་ཀྱི་རྗེས་སུ་འབྲང་དགོས་རེད་མ་གཏོགས་ཅིག་གིས་གང་ཟག་གི་རྗེས་སུ་འབྲང་གི་ཡོད་མ་རེད་ཟེར། ལོ། ང་བྱས་ན་སྐད་ཆ་འདི་ཞེ་དྲག་མོས་པོ་ཡོད་ད། ངའི་ངོས་ནས་བཤད་ན། ལོ། ག་འདྲ་སྐད་ཆ་དོན་གཅིག་ཏུ་བྱེད་པ་ལོ། ལོ། དབང་རྣོན་ཆོས་ཀྱི་རྗེས་སུ་འབྲང་། དབང་རྟུལ་དད་པའི་རྗེས་སུ་འབྲང་ཟེར། ག་ས། མཁས་པ་ཆོས་ཀྱི་རྗེས་སུ་འབྲང་། རྨོངས་པ་དད་པའི་རྗེས་སུ་འབྲང་། མ་རེད་ར་ཞིག་དབང་གི་རིགས་འདས་རང་བའི་མངོན་གསལ་དེ་དག་ལ་ཆོས་ཀྱི་རྣམ་གསལ་དག་ནས། དེ་ཙང་ང་ཚོས་འདུག་སེ་མ་ལབ་བྱས། ཆོས་ཀྱི་རྗེས་སུ་འབྲང་བ་མ་གཏོགས་གང་ཟག་གི་རྗེས་སུ་འབྲང་རྒྱུ་ཡོད་མ་རེད་ཟེར་གྱི། ཁྱེད་ཚོ་ཨ། འོ་དེ་རེད། ད་དེ་སྐད་ཆ་དེ་རེད། དེ་འདྲ་ཅིག་ད་ཁ་སང་ཁྱེད་རྣམ་པ་ད་ལྟ་དེ་ཚོ་ཀི་ལེ་ཕར་ཚུར་དེ་འདྲ་ཧ་མ་གོ་ད་དབུ་ཡག་པོ་གསལ་པོ་མ་བྱུང་དུས་དབུ་ཚོད་ཚོད་གནང་རྒྱུ་མེད་གོ། ཁྱེད་ཚོ་ཨ། དབུ་ཚོད་ཚོད་མ་ད་ངའི་སྐད་ཆ་ཁ་ཤས་སྐད་ཆ་ཁ་ཤས་ངའི་སྐད་ཆ་འགྲིག་མི་འདུག་ཨ། དཔེར་ན་ད་ཅི་ང་ལས་སྐྱོན་ཆེན་པོ་ཡོད་དོ། ཡིན་གཅིག་མིན་གཅིག་ག་ད་དངོས་གནས་རེད་ཅེས་དོགས་པ་ཟ་ཡོད་རེད་ད། ཁ་སང་ག་ས། མེ་ཤེལ་གས། ང་མེ་ཤེལ་གས་ག་རེ། ད་ལྟ་དེ་བསམ་གཟས་ས་ལ་ཁྲག་ཡིན་གསུངས་རེད་ཟེར། ད་ལྟ་གོ་ནོར་ས་ལ་ཁྲག་ཡིན་གསུངས་རེད། གསུངས་པ་དང་ག་ཡིན་ན་ཟེར། ཁ་སང་སྐད་ཆ་ཁོ་རང་ཁ་ནང་འཇོག་དུས་ཙམ་ན་ཡང་དེ་འདྲའི་ར་གཅིག་ལབ། ཡང་ཡི་གེ་དེ་འདྲའི་ར་གཅིག་བྲིས་བསམ་ཕལ་ཆེར་དོགས་པ་ཟ་གནང་ཡོད་རེད་ད། ད་མི་རང་ཡི་གེ་སྦྱང་དེ་གང་དེབ་གསུངས་ཙང་ཡང་མི་རང་དེ་ཡིན་སྲིད་རེད། ད་ག་ག་ཞབས་ག་གི་རེད། དེ་ཚོ་གནོད་འགེལ་རྒྱབ་བྱས་དེ་རྒྱུའི་དགོངས་པ་ཡིན་ཙང་ད་ག་རང་རེད། ག་དེ་ག་དེ་མ་དེ་འདྲ་གནང་རྒྱུ་ཡོད་མ་རེད། དེ་ང་དེ་འབྲེལ་བ་ག་གེ་མེད་རེད་བ། ང་དེ་འབྲེལ་བ་ག་གེ་མེད། ད་ང་འབྲེལ་བ་དེ་ག་རེ་ཡོད་རེད་ཟེར་ན། ཚང་མས་བསམ་བློ་ཞིག་བཏང་། ཚང་མས་ཤེས་བྱ། དངོས་གནས་ང་ཚོའི་གཞུང་དེ་ཡང་བསྐྱར་སློབ་སྦྱོང་བྱས། ཡང་བསྐྱར་གོ་བ་ཅིག་ལེན་བྱས། ང་ཚོའི་རིག་པའི་གཞུང་ལུགས་ལྟ་བ་དེ་དངོས་གནས་དྲང་གནས་ཆ་ཚང་པ་དང་ཡོངས་སུ་རྫོགས་པ་རེད། འོ་ད་ད་ག་རང་ནས་གསལ་བཤད་གནང་། མཁྱེན་སོང་ཨ། ལེའུ་དེ་ནས་ལེའུ་ལྔ་པ་དེ་ནས། ད་འདི་ཡིན་གཅིག་མིན་གཅིག་ང་ཚོས་ཡག་པོ་བྱས་ཏེ་བྱེད་དགོས་རེད། དེ་དང་ད་ད་ལྟ་ཁ་སང་ངས་ཟེར་ཡ་དེ་ངས་དང་པོ་དེ་ལ་ཡ། ལུས་ཀྱི་མཚན་ཉིད་སྤྱི་དང་། རེད་པ། ལུས་ཀྱི་མཚན་ཉིད་དེ་དང་། ལུས་ཀྱི་མཚན་ཉིད་དེ་དང་ལུས་ཀྱི་ངོ་བོ་བྱེད་པ་རེད་པ། འདི་མདོར་བསྡུས་ཀྱི་སྒོ་ནས། ད་དེ་གཤམ་དེ་བཅད་དགོས། ལུས་ཀྱི་མཚན་ཉིད་རེད་ད། ལུས་ཀྱི་མཚན་ཉིད་དེ། དེ་དང་ལུས་ཀྱི་ངེས་ཚིག་དེ་འོ་ད་འདུག་སེ་ཞུས་རེད་པ། རེད་པ། ད་གཙོ་བོ་དེ། ལུས་ཀྱི་ངོ་བོ་དེ་གནོད་བྱེད་ཁམས་དང་གནོད་བྱེད་ཉེས་པ་གཉིས་ཟེར། དེ་ཡང་གསལ་བར་བཤད་པ་ཡིན་ན་ནད་དང་ལུས་ཟུངས་དྲི་མ་གསུམ་པོ་དེ། མཉམ་དུ་འདུས་པ་དེ་ལུས་ཀྱི་ངོ་བོ་རེད་གསུངས་ཡོད། ལུས་ཀྱི་ངོ་བོ་དེ་རེད་བ། ལུས་ཀྱི་ངེས་ཚིག་དེ་ག་རེ་རེད་ཟེར་ན། དེ་གསུམ་པོའི་འབྲེལ་བ་དེ་གཅིག་མེད་ན་ཡང་གཅིག་མ་འགྲིག་སྟེ། དེ་རྣམས་ཕན་ཚུན་གཅིག་བརྟེན་གཅིག་གིས་བྱས་བྱས་རེད་པས། ཐོག་མར་ལུས་ཆགས་པ། བར་དུ་གནས་པ། མཐར་འཇིག་པ་བཅས་ཚང་མའི་རྩ་བ་ལྟ་བུ་དེ། དེ་ཉིད་རང་གི་འགུལ་སྐྱོད་ཀྱི་འབྲེལ་བ་དེ་རང་ཡོད་རེད། རེད་པས། གནོད་བྱ་དང་གནོད་བྱེད་ཁོ་གཉིས་ཀྱི་འགུལ་སྐྱོད་ཀྱི་འབྲེལ་བ་དེ་བརྟེན་ཏེ་ཡོངས་རྫོགས། མཁྱེན་སོང་ང་། བྱས་ཙང་དེའི་མིང་ལ་ལུས་ཟེར་བ་རེད་ཟེར་བ་ད་འདུག་ཟེར། མཁྱེན་སོང་ང་། ད་ཡང་ལུས་ལ་ངེས་ཚིག་བྱེད་སྟངས་གཞན་དག་ཡོད་རེད་ད། རེད་པ། ལུས་ཟེར་ད་ག་རེ་ཟེར། མཐར་འཆི་བའི་གནས་སྐབས་ལ་ཡ། རེད་པ། རྣམ་པར་ཤེས་པ་དེ་གཞན་དུ་འཕོས། བརྟེན་པ་རྣམ་པར་ཤེས་པ་དེ་བརྟེན་པ་རྣམ་པར་ཤེས་པ་དེ་གཞན་དུ་འཕོས། རྟེན་ལུས་དེ་རང་སར་ལུས་པ་རེད་པ། རེད་པ། ཁོ་རང་རྟེན་ཕུང་པོ་དེ་རང་སར་ལུས་པ་སོང་ཙང་། དེའི་མིང་ལ་ལུས་ཟེར་ལབ་རེད་ཟེར་འདུག་ཟེར་གསུངས་པ་རེད། དེ་རྒྱལ་དུ་སྐུ་མཐོང་མཁྱེན་སོང་ང་། ཕྱོགས་མ་འདྲ་ནས་གསུངས་པ་རེད་པ། ང་ཚོ་གསོ་བ་རིག་པའི་ད་ལྟ་གཞུང་ནང་ལ་དངོས་སུ་འོ་འདིའི་མིང་ལ་གཞུང་གིས་དངོས་སུ་བསྟན་པ་ཟེར། མཁྱེན་སོང་ང་། འདི་གཞུང་གིས་དངོས་སུ་གསུངས་པ་རེད། ཆགས་གནས་འཇིག་པའི་རྩ་བ་ཡིན་ཕྱིར་ལུས་ཟེར། བྱས་ཙང་དོ་བདག་བཤད་པའི་དེང་སང་བཤད་སྟངས་བྱས་ན། ང་ཚོའི་མི་རྣམས་ཀྱི་ལུས་ཁམས་ཀྱི་ཚེ་སྲོག་གི་འགུལ་སྐྱོད་ཡོངས་སུ་རྫོགས་པ་དེ། དེ་ཉིད་རང་གི་འགུལ་སྐྱོད་འབྲེལ་བ་རག་ལུས་པ་རེད་གསུངས། མཁྱེན་སོང་ང་། ཁོ་གཉིས་རང་གི་འགུལ་སྐྱོད་དེ་ལ་ཡ། རེད་པ། ད་ཁོ་གཉིས་འགུལ་སྐྱོད་དེ་ཆ་བཞག་ན། དངོས་གནས་ད་ང་རང་དེང་སང་གི་མཚན་ཉིད་རིག་པའི་བཤད་སྟངས་དེ་བྱས་བྱས་བྱས། འགལ་བ་ཡོད་རེད། འཐབ་རྩོད་ཡོད་རེད། ཚོད་འཛིན་བྱེད་ཀྱི་ཡོད་རེད། མཉམ་ལས་བྱེད་ཀྱི་ཡོད། འགལ་བ། འཐབ་རྩོད། རྩོད་འཛིང་། མཉམ་ལས། རེད་པས། ཚད་གཞི་ངེས་ཅན་ཅིག་སྒང་བསྡད་ཡོད་དུས་ཙ་ན་ད་ལྟ་གང་ལ་བྱས་པའི་རྣམ་ཚད་གཞི་ངེས་ཅན་ཅིག་ཏག་ཏག་སྒང་བསྡད་བཞག་དུས་ཙ་ན། རེད་པས། ཨ་ནི་ཁོ་འདུག་ཟེར་བྱས་བདེ་ཐང་གི་གནས་ཐུབ་འབྱུང་གི་རེད་པ། ད་ཚད་གཞི་དེ་ནས་འཕོ་འགྱུར་ཅིག་བྱུང་བྱས་རེས་འགའ་འཕེལ་རེས་འགའ་ཟད། རེད་པས། དེ་བྱས་སོང་ཨ་ནི་ནད་གདོན་ཡོང་གི་ཡོད་རེད་པ། བྱས་ཙང་འོ་ད་དེ་ཁ་བྲལ་ཆགས་རེད་པ། བྱས་ཙང་འདིའི་ནང་ལ་འོ་ད་དེ་རེད་ཤེས་སོང་ངས། འདིའི་ནང་ལོགས་ལ་ཚིག་དེ་གའི་ཚང་མ་བེད་སྤྱོད་བཏང་ཆོག་གི་རེད་བྱུང་མེད། ཁོང་ཚོ་གཉིས་ཀྱི་བར་དུ་ཁོང་ཚོ་བསྡད་ན་ཁོང་ཚོ་བདེ་སྐྱིད་ཕན་ཚུན་བར་དུ་འབྲེལ་བའི་མུ་ཁྱུད་དུ་བསྡད་བསྡད་ཡོད་རེད། ཁོང་ཚོའི་འབྲེལ་བ་དེ་ག་རེ་རེད། འཐབ་རྩོད་ཡོད་པ། རྩོད་འཛིང་ཡོད་པ། མཉམ་ལས་ཡོད་པ། གཅིག་གྱུར་ཡོད་པ། འོ་ད་དེ་འདྲས་བྱས་བྱས་བྱས་འདུག་ཟེར། ཁྱེད་ཚོ་ཨ་འདུག་ཟེར་མཚོན་པ་རེད། འདི་དེང་སང་བཤད་སྟངས་རེད། དེང་སང་འགྲེལ་བཤད་སྒང་གི་བཤད་སྟངས་རེད་ད། ཁྱེད་ཚོ་ཨ། ཚིག་དེ་ཁ་སྣོན་རྒྱུ་ད་དེ་ཁ་གི་དེ་རིག་གཞུང་གི་དེ་བྱས་ཏེ་ཡར་མཐོ་རུ་ཕྱིན་པ་རེད། དམའ་རུ་ཕྱིན་ཡོད་མ་རེད། སྐད་ཆ་དེ་མཐོ་རུ་འགྲོ་གི་ཡོད་རེད། ཁྱེད་ཚོ་ཨ་འོ་ད་དེ་རེད། ད་དང་པོ་དེ་དེ་གཅིག་བྱས། ད་གཉིས་པ་དེ་དེ་བྲིས་སོང་ཨ། དེ་གོ་བ་དེ་ཡག་པོ་བྱས་ནས་ད་འདི་ངས་ཁྱེད་ཚོ་ཞེ་དྲག་ཞུས་པ་ཡིན་ད། གནོད་བྱ་གནོད་བྱེད་ཟེར་ཚིག་དེ་གས་གཤམ་ཅུང་ཙམ་ད་ག་རང་གི་རྦད་དེ་དེ་གཅིག་ཡོད་རེད། མགོ་ནས་མགོ་ཐོག་ཏུ་ད་ང་རང་ཚོ་ནད་ཐོག་གང་ལ་སླེབས་པ་ཡིན་ནའི་རེད། སྤྱོད་ལམ་གང་ལ་སླེབས་པ་ཡིན་ནའི་རེད། ང་ཚོ་བརྟག་དཔྱད་བྱེད་ཡ་གང་ལ་སླེབས་པ་ཡིན་ནའི་རེད། ད་ནད་མེད་བདེ་ཐང་སྲུང་སྐྱོབ་བྱེད་ཡ་ཡིན་ནའི་རེད། ན་བ་གསོ་བ་བྱེད་ཡ་ཡིན་ནའི་ཡོངས་རྫོགས་བརྒྱུད་རིམ་ཡོངས་རྫོགས་ནང་ལ་འོ་ད་གནོད་བྱ་དང་གནོད་བྱེད་ད་ག་རང་བཤད་ཀྱི་ཡོད། ཤེས་སོང་ང་། བྱས་ཙང་འོ་ད་དེ་ཡིན་འབྲེལ་བ་ད་ག་རང་ཐག་བཅད་ཡོད། ད་ག་རང་ང་ཚོས་ཁོ་གཉིས་བར་ཁོ་ཚོའི་བར་འབྲེལ་བ་དེ་རེད་པ། འབྲེལ་བ་དེ་དེའི་འགལ་བ་དེ་ཆེ་རུ་ཆེ་རུ་ཕྱིན་བྱས་ཕན་ཚུན་ཁ་བྲལ་མ་ཡོང་ཡ་ཆེད་རེད་པ། ད་ཁོ་ཚོའི་འགལ་བ་དེ་ཕན་ཚུན་ཚོད་འཛིན་བྱས་ཕན་ཚུན་མཉམ་ལས་བྱས་ཕན་ཚུན་རེད་པ། དེའི་ནང་ལ་ཡ་བསྡད་ཐུབ་ཡ་ཆེད་རེད་པ། འོ་ད་ག་རང་ལ་ཤུགས་རྒྱག་གི་ཡོད། ད་ག་རང་ལ་ཤུགས་རྒྱག་གི་ཡོད་རེད། འགལ་བ་ད་ག་རང་སྙོམས་སྒྲིག་བྱེད་དགོས། ན་ཚ་ལྟ་དུས་དང་བྱུང་མེད་ནད་བཅོས། ན་ཚ་སྨན་བཅོས་བྱེད་དུས་ཙང་དེའི་འགལ་བ་དག་སྙོམས་སྒྲིག་བྱེད། འགལ་བ་ཁོ་རང་སྙོམས་སྒྲིག་བྱེད། ཁྱེད་ཚོ་ང་འོ་འདི་ཆགས། བྱས་ཙང་འདི་ང་རང་ད་ཁྱེད་ཚོ་ངས་ཞུ་དགོས་ཡ་འདུག་ད་དེ་ད་གཤམ་དུ་བ་གནད་འགག་མི་འདུག་གཤམ་དུ་བ་གནད་འགག་ཞེ་དྲག་ཡོད་མ་རེད། ད་དེ་དེ་རེད་པ། ཁྱེད་ང་ལ་མ་འགྱིམ་ཁྱོན་ནས་ཡོད་མ་རེད། ད་འདི་མ་ད་དཔེ་ག་རེ་ག་རེ་འདུག་ད། ག་རེ་འདུག་ཟེར་ནས་45་བྱས་ད་ཡང་ཆུ་ད་གནོད་བྱེད། དེ་ཚོ་ཅི་ལ་ཁྱེད་རང་ཆ་ན་ཅིག་རྩ་བ་ཡིན་ཅིག་ལུས་བྱས་འོ་ད་དེ་གཅིག་བྱས། ད་ད་ལྟ་ང་རང་ས་བཅད་དང་པོ་དེ་ད་འོ་ན་དེ་འདྲའི་གནོད་བྱེད་ཡིན་ན་གནོད་བྱ་དང་གནོད་བྱེད་གཉིས་ཡོད་པ་ཡིན། གནོད་བྱ་ཁམས་ཀྱི་རྣམ་པར་བཤད་པ་གནོད་བྱ། གནོད་བྱེད་ཉེས་པ་གཉིས། དང་པོ་དེ་གནོད་བྱ་ཁམས་ཀྱི་གསུངས། ད་འོ་ན་ག་འདྲས་རེད། མཉམ་ལས་ག་འདྲས་བྱས་པ་རེད། རེད་པ། དངོས་པོ་དེ་གི་ག་འདྲས་རེད་ཟེར། གནོད་བྱ་ཁམས་དང་། གནོད་བྱ་ཁམས་ཟེར་དེ་ངོ་ཤེས་དགོས་པ་བྱུང་། དང་པོ་དེ་དབྱེ་བ་ཤེས་དགོས་རེད། གཉིས་པ་དེ་ལས་ཤེས་དགོས་རེད་གསུངས། གནོད་བྱ་ཁམས་ཀྱི་དབྱེ་བ་དང་གཉིས་པ་ཁམས་ཀྱི་ལས་དེ་ཤེས་དགོས་རེད་གསུངས། ད་འོ་ན། དེ་ཤེས་དགོས་བྱུང་སོང་། དེ་དང་མཉམ་དུ་དེ་ཁུངས་ཐུག་གི་མཐར་ཕྱིན་པ་དེ་ཤེས་དགོས་བྱུང་སོང་ན། གནོད་བྱ་དེ་དག་འགྱུར་བའི་རྒྱུའི་གཙོ་བོ་དེ་མེ་དྲོད་དེ་ཤེས་དགོས་རེད་གསུངས། ད་དེ་ང་ཚོས་མཁྱེན་དགོས་རེད། ད་འདི་གོ་བ་ཅིག་དེ་གནང་ཟེར། ང་ཚོས་བཤད་ཡ་དེ་གནོད་བྱ་ཁམས་ཡིན་ཟེར་བ་རེད་པ། གནོད་བྱའི་དབྱེ་བ་གཅིག་གསུངས། གནོད་བྱའི་ལས་གཅིག་གསུངས། ཡང་དེ་ཤུགས་ལ་མེ་དྲོད་ལབ་པ། མེ་དྲོད་དེ་གནོད་བྱ་རེད་གནོད་བྱེད་རེད། མེ་དྲོད་ཟེར་ན་གནོད་བྱ་རེད་གནོད་བྱེད་རེད། ལ། ལ། གནོད་བྱ་རེད་ལ། གཉིས་ཀར་ཁྱབ་རེད། མེ་དྲོད་དེ། ད་མེ་དྲོད་དེ་ག་རེ། ད་འདི་ད་འདི་སྐབས་སུ་བབ་པ་དེ་དེ་རེད་ད། གནོད་བྱ་ཁམས་བཤད་པའི་སྐབས་རེད་ད། དེ་ན་ཡང་གནོད་བྱའི་དབྱེ་བ་བྱས། གནོད་བྱེད་དེ་ལ་ཡང་ལས་བྱས་མེ་དྲོད་ཟེར་གསུངས་རེད། ནོ། ད་མེ་དྲོད་དེ་ག་རེ། གནོད་བྱ་ཁམས་རེད་གནོད་བྱེད་ཉེས་པ་རེད། ལ། གནོད་བྱ་ཁམས་རེད་གནོད་བྱེད་ཉེས་པ་རེད། གཉིས་ཀ་རེད། གཉིས་ཀ་རེད་ལ། དེ་བས། གཉིས་ཀ་རེད་གཅིག་རེད་ད། གནོད་བྱ་ཁམས་རེད་ལ། གནོད་བྱ་ཁམས་རེད་པས། མེ་དྲོད་དེ། གཉིས་ཀ་རེད་ཟེར། གནོད་བྱ་ཁམས་རེད་ཟེར། གནོད་བྱེད་ཉེས་པ་རེད་མ་རེད། གནོད་བྱེད་ཉེས་པ་རེད་ཟེར་ད། འོ་དེ་རེད། བྱས་ཙང་ངས་འོ་འདི་ང་ཚོས་ད་ང་ཚོས་དངོས་གནས་བྱས་ན་ད་སྐྱོར་ཡ་ང་ཚོ་འདི་ཚོ་ད་སྐྱོར་གནང་ཡོད་རེད། གྲངས་ཀ་ཐིག་རེད། ལེའུ་ལྔ་པ་སྐྱོར་ཡ་གྲངས་ཀ་ཐིག་ག་ཨེ་ཡིན། གྲངས་ཀ་ཐིག་མ་རེད། སྐྱོར་བ་བྱས་ན། རེད་པ། བྱས་ཙང་མེ་དྲོད་ལབ་ཡིན་ན་གནོད་བྱེད། གནོད་བྱེད་ཉེས་པ་རེད། བྱས་སོང་ང་། གནོད་བྱེད་ཉེས་པ་ཡིན་པ་ཙམ་མ་ཟད་པའི་གནོད་བྱེད་ཉེས་པའི་ནང་ལོགས་ནས་མཁྲིས་པ་ཟེར། མཁྲིས་པ་ཡིན་པ་ཙང་མཁྲིས་པའི་རིགས་ལྔའི་ནང་ལོགས་སུ་གཙོ་བོ་དེ་གོ་ད་དེ་རེད། བྱས་སོང་ང་། གཙོ་བོ་དེ་བཤད་དེ་གནོད་བྱེད་རེད། འོ་ན། དེ་རིང་འདི་ག་རེ་ཟེར་གནོད་བྱ་གསུངས་པའི་སྐབས་དེ་ལ་ཡང་མེ་དྲོད་གདན་འདྲེན་ཞུས་གནང་དགོས་ཡ་ག་རེ་རེད་ཟེར་ན། རེད་བ། མེ་དྲོད་ཚུར་བཏོན་གནང་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན་གནོད་བྱེད་ཉེས་པ་དེ། རྒྱུ་མཚན་ག་རེ་རེད་ཟེར་ན་གནོད་བྱ་དེ་གི་འོ་ན་ག་འདྲས་སེ་བྱུང་དགོས་རེད་ཟེར་ཏེ། གནོད་བྱ་དེ་གི་ག་འདྲས་སེ་གནོད་བྱ་དེ་གི་རྒྱུ་མཚན་རྒྱུ་ག་འདྲས་ཅིག་ལ་བརྟེན་ནས་བྱུང་དགོས་རེད་ཟེར་གནས་ཚུལ་དེ་ཁུངས་སྐྱེལ་ཡ་ཆེད་དུ། གནོད་བྱའི་འབྱུང་ཁུངས་བཤད་ཡ། གནོད་བྱའི་འབྱུང་ཁུངས་ཡོད་རེད་བ། གནོད་བྱ་ཁོའི་འབྱུང་ཁུངས་དེ་ཁུངས་སྐྱེལ་ཡ་གི་ཆེད་དུ། འོ་ད་མེ་དྲོད་གདན་འདྲེན་ཞུས་ན། མཁྱེན་སོང་ང་། མཁྱེན་སོང་ང་། འོ་དེ་འབྱུང་ཁུངས་ཁུངས་སྐྱེལ་ཡ་ཆེད། གནོད་བྱ་དེ་འབྱུང་ཁུངས་དེ་མ་སོང་ན་ཁོ་མཐར་ཐུག་པ་ཅིག་བཟོ་ཡ་གི་ཆེད་དུ། འོ་དེ་མེ་དྲོད་ཚུར་གདན་འདྲེན་ཞུས་ན། དོན་དག་གཙོ་བོ་དེ་རེད། སྤྱིར་བཏང་ས་བཅད་བཞག་ཡ་དེ་ག་རེ་བཞག་དགོས་རེད་ཟེར་ན། གནོད་བྱ་དེ་རྣམས་འབྱུང་བའི་རྒྱུའི་གཙོ་བོ་མེ་དྲོད་བཤད་པ་ཟེར་གྱི་ཡོད་རེད། ད་ཚིག་རྒྱས་བཤད་བརྒྱབ་ན། གནོད་བྱ་དེ་རྣམས་འབྱུང་བའི་རྒྱུའི་གཙོ་བོ་མེ་དྲོད་བཤད་པ་ཟེར་གྱི། མཁྱེན་སོང་ངས། འོ་ད་དེ་རེད་གནོད་བྱ་དེ། བྱས་ཙང་ད་ལྟ་ང་རང་ཚོ་ད་ལྟ་འདི་ན་གནོད་བྱ་གནོད་བྱེད་ཟེར། འོ་དེ་ཚིག་གི་གོ་བ་དེ། ད་ལྟ་འདི་ནང་ལ་ངས་ཤུགས་འདོན་ཡོང་དགོས་ཁོའི་འགྲེལ་བ་དེ་མཁྱེན་སོང་ང་། འོ་ད་དེ་རེད། ད་འདིར་དུ་གནོད་བྱ་ཁམས་ལ་དབྱེ་བ་བྱས་ལས་བྱས་མེ་དྲོད་བྱས་འགྱུར་ཚུལ། འོ་ན་མེ་དྲོད་དེ་གི་ག་མེ་དྲོད་དེ། འོ་ན་གནོད་བྱ་དེ་ག་འདྲ་ཞིག་འགྱུར་ཡོང་བ་རེད་ཟེར། གནོད་བྱ་དེ་ག་འདྲ་ཞིག་འགྱུར་ཡོང་བ་རེད། འགྱུར་ཚུལ་བྱས། འགྲེལ་བ། འགྱུར་ཚུལ་བྱས་འབྲས་བུ་ལྡོག་དུས་བྱས། མཁྱེན་སོང་ང་། འོ་ན་འགྱུར་ཡས་དེ་དེ་འདྲ་འགྱུར་བ་ཡིན་པ་ཡིན་ན། འོ་ན་ཁོ་རང་འབྲས་བུ་དང་ཟས་ཟས་པའི་དྭངས་མ་དེ་གིས་ལུས་ཟུངས་ལ་འགྱུར་ཡས་དེ་འགྱུར་ཚུལ་དེ་འདྲ་ཡིན་པ་ཡིན་ན། འོ་ན། ཟས་ཟས་པའི་དྭངས་མ་དེ་ལུས་ཁམས་ལ་ཡོངས་སུ་ཁོ་རང་འབྲས་བུ་དང་མ་ལུས་ཁམས་ཁོའི་འབྲས་བུ་དེ་ལུས་ཁམས་ཡོངས་སུ་རྫོགས་ཡས་དུས་ཚོད་དེ་ག་ཚད་འགོར་གི་རེད་ཟེར་གསུངས་ཏེ། མཁྱེན་སོང་ངས། མཁྱེན་སོང་ངས། བྱས་ཙང་གསུང་ཡས་དེ། ག་རེ་ཟེར་ན་ཁ་བྱང་ཨ་མ་དེ་གནོད་བྱ་ཁམས་ཟེར་ད་ག་རང་བྱས་ཏེ། ད་གནོད་བྱ་ཁམས་དེ་ཁོའི་འབྱུང་ཁུངས་དེ་མཐར་ཕྱིན་པའི་ཁུངས་སྐྱེལ་ཡས་ཀྱི་ཆེད་དུ་མེ་དྲོད་དེ་གསུངས། འོ་ན་མེ་དྲོད་ལ་ག་འདྲ་སེ་འགྱུར་ཡོང་གི་རེད། འོ་ན། དེ་འདྲའི་འགྱུར་གྱི་ཡོད་ན་འགྱུར་ཡས་དུས་ཚོད་ག་ཚད་འགོར་གི་རེད། དུས་ཚོད་ག་ཚད་ནང་འགྱུར་ཐུབ་ཀྱི་རེད་ཟེར། འོ་འདི། དེང་སང་རྒྱལ་སྤྱི་ཁ་ཐུག་རྒྱལ་སྤྱི་བཤད་ན་འོ་འདི་གོ་བ་སུ་སྐྱེ་གི་མེད། འདུག་བྱེད་དུས་ཙང་ད་ཚང་མ་གོ་བ་ཞིག་སྐྱེ་གི་རེད། ད་མིག་བཙུམ་བྱས་གཞན་བཙུམ་བསྡད་པ་རེད་ན་ལས་ན་ཅི་ཅི་རེད་འདུག་ཟེར་བ་ཅིག་བསམ་བློ་བཏང་ཡོད་མ་རེད། འོ་འདི་ཆགས། ད་ད་ལྟ་གནས་ཚུལ་སྟོན་ཡོང་དུས་ད་ནི་ཨ་ནི་ལམ་སང་ནད་ཐིག་མི་འདུག་ཨ། འོ་འདི་དེ་ད་བསམ་བློ་མ་བཏང་ནས་སྐྱོན་འདུག་འོ་འདི་ཆགས་ད། དབྱེ་ཞིབ་མ་བྱས་རྒྱུ་མཚན་མ་བཙལ་བ། ད་འདིར་ད། ཁྱེད་ཚོ་ཨ། ད་མོ་གནོད་བྱ་ག་མེ་དྲོད་དེ་འབྲས་བུ་ལྡོག་དུས་སོ་ཟེར་བ་ད་འབྲས་བུ་རྫོགས་པའི་དུས་ཚོད་ཟེར་ནས། རེད་བ། འབྲས་བུ་རྫོགས་པའི་དུས་ཚོད་ཟེར་ད་འདིར་དེ་འདྲས་རེད་ང་རང་ངོ་། ད་དང་པོ་གནོད་བྱ་གནོད་བྱེད་དབྱེ་བ་དེར་ད་དང་པོ་གནོད་བྱེད་དབྱེ་བ། གནོད་བྱེད་ལ་ཡང་དབྱེ་བ་ལ་ཡང་ཟུངས་དང་དྲི་མ་གཉིས་ཡོད་གསུངས་ཏེ་ཟ་ཞུ་རྒྱུ་ཟུངས་ང་ཟ་ཟུངས་ད་མིང་ལ་བཞག་གནང་བར་ལུས་ཟུངས་ཟེར་ཟུངས་ཟེར། ལུས་ཟུངས་པར་བྱེད་པ་ཟེར་ཟུངས་དང་དྲི་མ་གཉིས། ལུས་ཟུངས་དང་དྲི་མ་གཉིས་ཡོད། ད། དང་པོ་དེ་ལུས་ཟུངས་དབྱེ་བ། ལུས་ཟུངས་ལ་དྭངས་མ་བཅས་ཁྲག་བཅས་ཤ་བཅས་ཚིལ་བཅས་རུས་བཅས་རྐང་མར་བཅས་ཁུ་བ་བཅས་འོ་ད་བདུན་ཡོད་གསུངས། ཁྱེད་རང་དེ་ང་ཚོ་བཤད་མ་དགོས་བཅས། རེད་པ། དེ་གི་ང་རང་ཚང་མ་ད་ལུས་ཟུངས་བདུན་བཅར་བཤད་འདུག་ལ། ད་དྲི་མ་དེ་ལ་ག་རེ་ཟེར་ན་བཤང་བ་གཅིན་པ་རྔུལ་ལ་སོགས་པའང་ཡིན་ཟེར། སོགས་པའང་ཡིན་ཟེར། ཀྱང་ཡང་འང་གསུམ་གྱེན་འདུས་ཏེ་ཟེར། ཀྱང་ཡང་འང་གསུམ་གྱེན་འདུས་ཏེ་ཟེར། གྱེན་འདུས། ད་དེ་རིང་འདི་གྱེན་མ་རེད། དེ་རིང་འདི་བསྡུས་སྒྲ་རེད། བསྡུས་སྒྲ། ག་རེ་བསྡུས་པ་རེད་ཟེར་ན། བཤང་བ་གཅིན་པ་རྔུལ་གྱི་ནང་ལོགས་ལ་དྲི་མ་ཆུང་ཆུང་དེ་འདྲ་ཡོད་རེད་པ། རེད་པ། ང་རང་ཚོ་ཟེར་ན་མིག་སྐྱག་ཟེར་མཁན་རེད། སྣ་དུག་ཟེར་མཁན་རེད། སྣ་བུག་ད་ཀླད་པ་ཟེར་མཁན་ཀླད་པ་ཟེར་གྱི་ཡོད་རེད་པ། ཡིན་ནའི་ང་རང་ཚོ་གསོ་རིག་ནང་ལོགས་ཐ་སྙད་འདི་སྣ་བུག་ཟེར་བྲིས་ཡོད་རེད། སྣ་བུག་ཟེར་བྲིས་ཡོད་རེད། རེད་པས། འོ་ད་དེའི་བཟོ་འདྲ་ང་རང་ཚོ་འདི་གཙོ་ཚང་བུ་ཤ་ནུ་ངན་ཚ་ཆང་འདུ་འགུར་བ། འོ་དེ་གའི་ཚང་མ་གཙོ་བོ་དེ་གསུམ་གྱིས་གཙོས་པའི་བཤང་གཅི་རྔུལ་ལ་སོགས་པའང་ཡིན་ཟེར་དུས་ཙང་འོ་དེ་མ་ཕྲ་མོ་རྣམས་ཀྱང་འོ་ད་དེ་འདྲ་ཡོད་ཟེར་གསུངས། དེ་གསུངས་པས། དེ་གཙོ་ཆེ་ཡང་དབང་དུ་བྱས་ཏེ་དྲི་མ་ཆེ་གསུམ་གསུངས་རེད། ཨང་དེ་གའི་དྲི་མ་ཕྲ་མོ་རྣམས་ཡང་བསྡུས་པ་རེད། དེ་བསྡུས་སྒྲ་རེད། ཚིག་བསྡུས་སྒྲ། དྲི་མ་བཤང་གཅི་རྔུལ་ལ་སོགས་པའང་ཡིན་ཟེར། ད་འདི་བཤད་མ་དགོས་ཟེར། ད་འདི་ཞེ་དྲག་མི་འདུག་ཞེ་དྲག་ནང་དེ་འདྲ་ཅིག་རྒྱུ་ལན་ཆུང་མི་འདུག་ད་གཉིས་པ་དེ་ལས་རེད། དེ་ལ་དྭངས་མས་གནོད་བྱ་འཕེལ་བར་བྱེད་གསུངས་པ། དེ་ལ་དྭངས་མས་ཟེར། དེ་ལ་ཟེར། དེར་འདས་མ་ཐག་པའི་སྒྲ་བྱས། ལ་དེ་རྣམ་དབྱེ་གཉིས་པའི་ཕྲད་བྱས། དྭངས་མས་གསུངས་པ། ད་བྱེད་སྒྲ་དེ་འདས་དོན་སོང་ང་། ཟས་ཟས་པའི་ཕོ་བའི་ནང་ལ། ལྟོ་ཆས་ཟས་ཟས་པའི་ཕོ་བའི་ནང་ལ་ཟས་སྐོམ་ནས་འཐེན་པའི་ཐོག་མའི་དྭངས་མ་དེ་གས། གནོད་བྱ་འཕེལ་བར་བྱེད་གསུངས་པ། གནོད་བྱ་གཞན་རྣམས་ཟེར་དུ་གོ་བ་རེད། ད་གནོད་བྱ་གཞན་འབྱུང་འགྱུར་གྱི་གནོད་བྱ་གཞན་དྲུག་པོ་དེ་གིས་འོ་དེ་གིས་འཕེལ་བར་བྱེད་ཀྱི་རེད། ཁྲག་གིས་བརླན་ཞིང་སྲོག་ཚུགས་ཤ་ཡི་གཡོ། ད་དྭངས་མ་ཟེར་དེ། དྭངས་མ་ཟེར་དེ་ལུས་ཟུངས་གཞན་དག་རྒྱས་པའི་རྒྱུ་གཙོ་བོ་དེ་དྭངས་མ་དེ་རེད་པས་བ། ད་ འདི་སྐབས་དེ་ཁྱེད་དུ་ཨ། བདག་མེད་གནོད་བྱ་འཕེལ་བར་བྱེད། གནོད་བྱ་འཕེལ་བར་བྱེད་ཟེར། བདག་མེད་གནོད་བྱ་འཕེལ་བར་བྱེད། ཁྲག་གིས་བརླན་ཞིང་སྲོག་འཚོ་གསུངས་པ་རེད། ཁྲག་གིས་ལུས་བརླན་པར་བྱེད་པ་ཙམ་མ་ཟད་པའི་བཞའ་ཚན་དེ་འདི་གས་ཁོས་བཙས་པ་མ་ཟད། རེད་པས། སྲོག་འཚོ་བའི་ནུས་པ་དེ་སྟོན་གྱི་རེད་གསུངས་པ་རེད། ད་ང་ཚོས་མཁྱེན་གྱི་རེད་བ། རེད་བ། ད་ལྟ་ང་རང་ཚོ་ཚིལ་བུ་ཕྲ་བ་ཟུངས་ཁྲག་ཡིན། དེ་རྣམས་ཅུང་ཟད་ཙམ་ཡང་བལྟར་མི་རུང་ཟེར་ཅིག་ཁ་སང་སྔོན་མ་ནས་ང་རང་ཚོ་ད་ལྟ་ག་འདྲ་ཅིག་ལབ་ཚར་བ་ལ། བྱས་ཙང་། ད་ཁྲག་ཟེར་དུས་ང་རང་ཚོ་གཟུགས་པོའི་ཟུངས་ཡོངས་རྫོགས་དེ་དྭངས་མར་བརྟེན་ཁྲག་དེ་གྱུར། ཁྲག་ལ་བརྟེན་བྱས་ཟུངས་དེ་གྱུར་ཡོང་བ་ལ། རེད་བ། ད་ཁྲག་ཟད་ཚར་བ་ཁྲག་མེད་པ་ཡིན་ན་དེ་བྱས། ད་ལྟ་ང་རང་ཚོ་ནད་ཐོག་གང་ཟེར་བྱས་ཀྱི་ན་ཨ་ནི་ཁྲག་མི་མང་པོ་ཅིག་ཁྲག་ཤོར་བྱས་བྱས་རེད་བ། རེད་བ། ད་དེ་འདྲ་ང་ཚོ་དེ་དང་ཉེ་དུས་དེ་འདྲ་མི་དེ་འདྲ་མང་པོ་བྱུང་སོང་བ། དངོས་གནས་དེ་མི་དེ་ཤི་དགོས་ཡོད་མ་རེད། ཁྲག་དཀའ་ངལ་མ་བྱུང་བྱས་ཁྲག་ཤོར་བྱས་ཤི་ཤག་ཁྲག་ཤོར་བྱས་ཅིག་བྱས་ཤག་ཟེར་གོ། ད་དེ་རེད། སྲོག་འཚོ་ཤ་ཡི་གཡོག་ཤ་ག་ཕྱི་ནས་གཡོག་རེད། ཁྲག་གིས་སྲོག་སྲུང་ཤ་ཟེར་ག་སོ་རེད། ད་ལྟ་དེ་རེད་བ། ཁྲག་གིས་བརླན་ཞིང་སྲོག་འཚོ་ཤ་ཡི་གཡོག་ཚིལ་གྱི་སྣུམ་དང་རུས་པས་བརྟན་པར་བྱེད། ཚིལ་གྱི་སྣུམ། སྣུམ་ཞག་སྐྱེ་ཡ་རེད། རུས་པས་བརྟན་པར་བྱེད་ཟེར། བརྟན་པར། ད། ལུས་ཡར་བརྟན་ཅིག་ཡོད་རེད་པ། བརྟན་ཅིག་ལུས་པོའི་རྟེན་ཅིག་ཡོད་རེད་པ། ལུས་པོ་ཡར་བརྟན་ཅིག་བརྟན་པར་བྱེད། འོ་ད་ལུས་པོའི་སྒྲོམ་དེ་ཡར་བརྟན་ཡ་དེ་འོ་ཁོས་བརྟན་གྱི་ཡོད་རེད་གསུངས་ནས། ཁྱེད་རང་བརྟན་པར་བྱེད། བོར་ད་ཁ་ན་བརྟན་ན་བརྟན་པར་བརྟན་པ། ད་ད་ལྟ་ང་རང་ཚོ་གི་འདི་གས་བྱས་ནས་ང་ཚོའི་སྒྲོམ་ཨ་མ་དེ་རེད་པ། སྤྱི་རུས་གཉིས་ནས་རྩིག་པའི་འགྲམ་བཞི་འདྲ། རེད་པ། ཁ་སང་སྔོན་མ་ནས་ཡིན་པ། རེད་པས། རྩིབ་མ་ཉེར་བཞི་ཁྱམས་རའི་ལེགས་པ་འདྲ། ག་རེ་ཟ། ད་ལྟ་བྲང་རུས་གྲུ་བཞི་གདུང་མ་སྐྱེ་བ་འདྲ། རེད་པས། ད་ལྟ་དེའི་ནང་ལ་ཡང་དེ་གའི་ཚང་མ་ཞུ་གི་ཡིན་པ། སྒྲོམ་གཟུགས་པོའི་སྒྲོམ་ཨ་མ་དེ་གི། བྱས་ཙང་འོ་ད་རུས་པས་བརྟན་ཟེར་ན་སྒྲོམ་ཨ་མ་དེ་བརྟན་ཡ་དེ་རུས་པས་བརྟན་པ་རེད་ཟེར་ལ་རེད། ད་གཞན་དེ་དེང་དུས་གསོ་རིག་གིས་ཟེར་ན་ག་རེ་ཟེར། རུས་པའི་གཅིག་དེ་ག་རེ་གཅིག་རེད་ཟེར་ན། རྦད་དེ་ག་རེ་ཟེར། གཟུགས་དབྱིབས་གཟུགས་པོའི་དབྱིབས་སྦྱོར། གཟུགས་དབྱིབས་སྦྱོར་བ་བཟོ་ལྟ་ར། གཟུགས་དབྱིབས་ངེས་ཅན་ཅིག་ཁོས་སྲུང་འཛིན་བྱེད་རེད། ཁོ་གིས་བྱེད་ཀྱི་རེད་ཟེར་གཅིག་བྱས། དེ་ནས་དབང་ལྡན་གལ་ཆེ་བ་དེ་གི་ཚང་མ་ཁོས་སྲུང་སྐྱོབ་བྱེད་ཀྱི་རེད་ཟེར་དེ་འདྲས་བཤད་ཡོད། ད་དེ་ཚོ་དེ་རེད་བ། དེ་ཚོ་འགྲེལ་བཤད་རྒྱག་སྟངས་རེད། དེ་ད་ག་རེད། ཡིན་ཡ་ད་ག་རེད། ཁྱེད་ཚོ་གང་། ད་རུས་པ་བརྟན་པ་དང་རྐང་གི་བཅུད་གྱུར་སོ། རྐང་ཟེར་དེ་གས་ད་རྐང་མར་ཟེར་དེ་གས་བཅུད་གྱུར་འགྲོ་གི་རེད། བཅུད་ཀྱི་དྭངས་མ་ད་འདི་ཁུ་བར་འགྱུར་གྱི་ཡོད་ཟེར་རེད། བཤང་གཅི་རྟེན་འབྲེལ་འབྱིན་པར་བྱེད་པ་དེ་རྟེན་འབྲེལ་ཟེར་རེད། རྟེན་འབྲེལ། ཁྱེད་ཚོ་ཨ་རྟེན་དང་འབྲེལ་བ་ཟེར་ཏེ་བཤང་གཅི་རྟེན། ད་འདི་ཡི་གེ་དེ་ག་འདྲ་ཡིན་ན་མ་ཤེས། བཤང་གཅི་རྟེན་འབྲེལ་ཟེར། འགྲེལ་བཤད་དུ་བྱས་ན་ཡི་གེ་དེ་དག་འགྲེལ་བཤད་བྱས་ན་ག་འདྲ་ཡིན་ན་བསམ་བསམ་རེ་ཅིག་འདུག་འདི་ཡི་གེ་དེ་འདུག་བྱེད་དུས་ན་ཡང་དེ་འདྲ་མ་འགྲིག་ངེས་ཟེར་ཞིག་འདུག་ད་ད་ད་གམ་རྟེན་ན་རྟེན་རྐྱང་རེད་བ། རྟེན་གྱི་རྟེན་དག་རེད། བཤང་གཅི་རྟེན་འབྲེལ་ཟེར་ཏེ། བྱེད་པར་བྱེད་པ་འབྱིན་པར་བྱེད་པ་དེ། རྟེན་བྱེད་ཀྱི་རེད། འབྲེལ་བར་བྱེད་ཀྱི་རེད། ཕྱིར་འབྱིན་པར་བྱེད་ཀྱི་རེད་ཟེར་ད་འདུག་ཟེར། ད་འདི་ཡིན་ཡས་དེར་དོན་དག་ག་ནས་བཤད་ན་འདུག་གསུངས་རེད། བཤང་བ་དང་གཅིན་པ་དེ་གིས་གས་རེད་བ། དོན་དག་སྔ་མས་ཕྱི་མ་ཕྱི་མ་ཡར་བརྟེན་ཐུབ་རེད། རེད་བས། སྔ་མས་མ་ཐུག་ནས་བཙིར་ད་ཐུག་ནས་རེད་བ། སྔ་མ་དེ་གིས་གས་ཕྱི་མ་ཕྱི་མ་དེ་གིས་ཡར་བརྟེན་ཐུབ་བརྟེན་བསྡད་རེད་ཟེར་གཅིག་བྱས། རེད་བས། ཕྱི་མ་ཕྱི་མ་དེ་གིས་གས་སྔ་མ་སྔ་མ་དེ་མར་འབྱིན་པར་བྱེད་ཀྱི་རེད། གཉིས་བར་ལ་འབྲེལ་བ་དེ་འདྲ་ཅིག་ཡོད་ས་རེད་ད། རེད་པ། མིན་ན་ཡང་བ་དེ་རིམ་པས་བྱས་ཏེ་ཡར་བརྟེན་བསྡད་ཡག་གི་ནུས་པ་དེ་ཁོ་ལ་ཡོད་རེད། ཡང་གང་དེ་གས་མར་རིམ་པས་བྱས་ཏེ་ཁོ་ར་མར་བསྡད་ཡག་གི་ནུས་པ་དེ་ཁོ་ར་ཡོད་རེད། དེ་འདྲས་བྱས་ཏེ་སྙིགས་དོར་བྱེད་ཀྱི་ཡོད་རེད། སྙིགས་མ་དོར་ཡག་ཅིག་ཡོད་རེད་པ་ད། སྙིགས་དོར་ཟ་ལན་བྱེད་རེད་པས། ང་རང་ཚོ་ཟས་ཟས་ལྟོ་ཆས་ཟས་ཏེ་ལམ་སང་བསྟེན་ཡས་རྒྱུན་མེད་དེ་འདུག་ཅེས་ཡུག་ཅིག་ལམ་སང་འདོན་ཕྱིན་པ་ཡིན་ན། ནི་སྙིགས་མར་འགྱུར་གྱི་རེད་པ། ད་ཁོ་ཁོག་པའི་ནང་བསྡད་ཅིང་འཇུ་ཡས་ནང་ལ་དུས་ཚོད་ངེས་ཅན་ཅིག་འགོར་བ། ཅི་ཙང་དེ་ཕྱི་མ་ཕྱི་མ་དེ་སྔ་མ་སྔ་མ་དེ་ཡར་བརྟེན་བསྡད་པ། བརྟེན་པའི་དུས་ཚོད་དེའི་ནང་ལ་ཡང་འཇུ་ཡས་དུས་ཚོད་ཅིག་རག་འོང་ན། འོ་དེ་དེའི་བྱས་པ་རེད་ཟེར་བ་རེད། ཚིག་གཙོ་བོ་དེ་འདི་རེད། ད་ཡིན་ན་འདི་ན་ཡི་གེ་དེ་དེ་དུས་ཚོད་ར་ཏ་ཏ་ལ་ཏ་འདི་པོ་བསྟན་ན་བསྟན་ས་ཅིག་མ་གཏོགས་ཡ་བ་འོ་ཅི་ཡིན་མེད་ཅེས། ཅི་ཙང་འོ་འདི་གང་ཚིག་གི་འདི་ཡིན་ན་འདི་ཡི་གེ་གང་འདི་ཚོ་བྱེད་ཀྱི་རེད་ཟེར་འདུག་ད་ཡིན་ནི་སྲིད་ད། ཁྱེད་རྣམས་ལ་སྦྱིན་བདག་འདི་འདྲ་ག་འདྲ་བྲིས་ན་ད་འདི་ངས་ད་ལྟ་ཁ་ཐུག་བསམ་བཏང་ཡ་དེ་འདི་དོན་དག་ད་ག་རེད། དོན་དག་གོ་བ་ད་ག་རེད། འགྲུལ་ས་ཞིག་བ། འགྲུལ་ས་ད་ཁོང་ག་རེ་ཟེར་ན་མི་འགའ་གཅིག་གིས་གཅིག་བསྟན་བྱས་ཏེ་བསྡད་པ་སོང་ཙང་ཨ་ཁོ་དུས་ཚོད་དེ་ནང་ཡ་འཇུ་བར་བ། འཇུ་ཚར་བ་དང་ཨ་ནི་ཁོ་རུལ་བར་བ། རེད་པ། ད་ལྟ་ང་རང་ཚོ་འགྲུལ་ས་དང་རུལ་ས་དང་དོན་དག་གཅིག་པ་རེད། ཁྱེད་ཚོ་མ་འགྲུལ་ས་དེ་ད་ལྟ་བ་ལ་སྦྱར་བ་རེད། རུལ་ས་དེ་འདས་པ་ལ་སྦྱར་བ་རེད། ཁྱེད་ཚོ་མ་འགྲུལ་དང་རུལ་ས་དེ་འགྲུལ་བཞིན་པ། རུལ་བ། ཁྱེད་ཚོ་མ་གོ་བ་དེ་འདྲ་ཅིག་ཡོད་ད་ཤུགས་ཆེ་ཆུང་ཅིག་ རུལ་ཡ་ཐོག་མ་དེ་སྦྲུལ་རེད། ཁྱེད་ཚོ་གང་སྦྲུལ་ཡ་ཐ་མ་དེ་རུལ་རེད། ཁྱེད་ཚོ་གང་ད། འོ་དེ་ཚིག་གི་གོ་གནས་ནང་ཁྱེད་ཚོ་གང་ད་རུལ་དང་སྦྲུལ་ས་དོན་དག་ངོ་བོ་གཅིག་རེད། རྔམ་བརྗིད་ཁྱད་པར་ཅན་རེད། དངུལ་གྱི་པགས་པ་མཉེན་ཞིང་འབབ་པོ་དེ་དངུལ་ནག་གི་པགས་པ་མཉེན་པོ་ཆགས་རེད་གསུངས་པར་པགས་པ་མཉེན་པོ་ཆུ་བཏང་བྱས་པགས་པ་དེ་མཉེན་པོ་ཆགས། བ་སྤུ་བསྟན་བསྡད་རེད། བ་སྤུའི་བུ་ག་དེ་གི་རྩ་དེ་ཁྱོན་ནས་མ་བཀག་བྱས། ཁོས་མོས་ཆུ་རྒྱབ་རེད་བ། ཆུ་དེ་འདོན་ཡོང་མ་སོང་བ་སྤུའི་ཁུང་བུ་དེ་གི་ཚང་མ་སངས་ཡོང་རེད་བ། ཨ་ནི་དངུལ་ནག་དེ་གི་མ་རིག་བ་སྤུ་དེ་མ་རིག་བྱས་བ་སྤུ་བརྟན་པོ་བྱས་བསྡད་བསྡད་རེད་གསུངས། བ་སྤུ་འབིགས་གི་མ་རེད། བ་སྤུ་བརྟན་པོ་བྱས་བསྡད་བསྡད་རེད་གསུངས། ཁོ་ད་དེ་རེད། ད་གཉིས་པ་དེ་ང་རང་ཚོ་འདི་ཕལ་སྐད་མི་འདུག་ཨང་། དབྱེ་བ་དང་དེ་གི་ལས་ས་དེ་ན་གལ་ཡོད་མ་རེད། ཁྱེད་ཚོ་ཨང་། ད་ང་ཚོས་དེ་དུ་མས་མཁྱེན་དགོས་རེད། ད་དུ་མས་མཁྱེན་དགོས་རེད། 现代医学 དང་ང་ཚོའི་བར་ལ་དེ་ནི་ཁྱད་པར་ཆེན་པོ་ཞེ་དྲག་ཡོད་རེད། ཁྱེད་ཚོ་现代医学 ག་ཟེར་ན། ད་ཤ་དང་དེ་ཚོ་ནང་ལོགས་ལ་བུད་དེ་དེ་ཚོ་ནང་སོ་སོའི་ནུས་པ་དེ་ཞེ་དྲག་ཤུགས་ཆེན་པོ་བཤད་ཀྱི་ཡོད་རེད། ནུས་པ་དེ་འགྲེལ་བཤད་ཆེན་པོ་རྒྱག་གི་ཡོད་རེད། ཁྱེད་ཚོ་ཨང་། ད་ཡིན་ན་ང་ཚོ་བོད་སྨན་གྱིས་ག་རེ་ཟེར་འགྲེལ་བཤད་རྒྱག་ཡས་དེ། ཁོ་གནོད་བྱེད་ཡུལ་ཡིན་ཟེར་བ་རེད་བ། བྱེད་པ་པོ་མིན་ཟེར་བ་རེད་བ། རེད་བ། དེ་དང་བྱེད་པ་པོ་དེ་རླུང་མཁྲིས་བད་ཀན་གསུམ་རེད། ད་ནུས་པ་དེ་རླུང་མཁྲིས་བད་ཀན་གསུམ་གྱི་ནུས་པ་རེད། རེད། ཁོ་ལག་ཆ་ཅིག་རེད། ཡུལ་ཙམ་ཅིག་རེད་ཟེར་ལབ་རེད་བ། རྟེན་ཙམ་ཅིག་རེད། བརྟེན་པ་དེ་རླུང་མཁྲིས་བད་ཀན་འོ་དེ་རིག་པའི་གཞུང་ལུགས་ཁོ་རའི་སྒང་ནས་ཁྱད་ཡོད་རེད། ཁྱད་དུ་བ་འདི་ད་ལྟ་བ་ཁོ་རའི་སྒང་ནས། དེ་ནས་ཡང་དབྱེ་ཞིབ་བྱས་ད་དེ་ཚོ་ཡང་ཁོ་རའི་སྐོར་དེ་ག་རེ་ཟེར་ན་ལག་རྩལ་དང་འདི་འདྲ་ཅིག་ཁ་སོ་ལས་ད་རིག་པ་དང་འདི་འདྲ་གི་གཏིང་ཟབ་པོ་དང་ད་ལྟ་དེ་གི་ཁྱད་ཡོད་རྒྱུ་རེད་བ་མ་རེད་པས། ཅི་ཙམ་ང་ཚོ་ཡང་དེ་འགྲེལ་བཤད་གོ་མ་རེད་ཟེར་འདུག་ཟེར་གསུང་རྒྱུ་ཡོད་མ་རེད། སྒྲུབ་ནས་ཡག་པོ་རེད། ཡག་སྒྲུབ་རེད་མ་གཏོགས་སྡུག་འགྲོ་གི་མ་རེད་བ། དེ་གི་འགྲེལ་བཤད་རྒྱབ་བྱས་རླུང་མཁྲིས་བད་ཀན་གསུམ་ནུས་པ་ཆུང་རུ་བཏང་ན་དེ་མ་འོ་དེ་འགྲིག་གི་ཡོད་མ་རེད། ཁྱེད་ཚོ་མ་འོ་དེ་རེད། དེ་ཅིའི་ཕྱིར་དེ་མཁྱེན་སོང་ང་། ད་གཤམ་དེ་མེ་དྲོད་དེར་བལྟ་ད། ད་མེ་དྲོད་དེར་ས་བཅད་ཞིབ་པོ་ཞེ་དྲག་དབྱེ་ཡོད་རེད། ང་ཚོ་འདི་རྩ་ཆེན་པོ་རེད། ད་མེ་དྲོད་ཟེར་དེ་གལ་ཆེན་པོ་ཞེ་དྲག་རེད། ད་འདི་ང་རང་ཚོ་བོད་སྨན་ནང་ལོགས་ལ་མེ་དྲོད་ཟེར་དེ་བོད་མེ་དྲོད་ཟེར་དེ་ཞེ་པོ་གལ་ཆེན་པོ་བཅས་བཤད་ཀྱི་ཡོད་རེད། རེད་བ། འདི་མགོ་དང་ཕོ་བ་ཞིང་ས་འདྲ་བའི་མེ་དྲོད་ཟུར་འདིར་བཤད་ན་འཚོ་བྱེད་སྨན་པ་ཡིན་ཟེར་དེ་གསུངས་པར་གདའ། ཕོ་བ་ཞིང་ས་འདྲ་བའི་མེ་དྲོད་ཟུར་འདིར་བཤད་ན་འཚོ་བྱེད་སྨན་པ་ཡིན། དེ་རིང་ངས་ཁོ་ཚོ་འཁྲུག་འཁྲི་བཏང་མཁན་དེ་ཚོའི་ནང་འཁྲུག་འཁྲི་རེད་ག་རེ་དེ་འདྲ་བྱུང་འདུག་ག་རེ་དེ་ཚོ་ཚང་མའི་ནང་ལོགས་འདི་论文 ཅིག་བྲིས་ལབ་རེད། 论文 ཅིག་བོད་སྨན་གྱིས་ང་རང་ཚོ་བོད་ལུགས་གསོ་རིག་གི་ཕོ་བའི་མེ་དྲོད་ལ་སྲུང་སྐྱོབ་བྱེད་པའི་རིན་ཐང་ལ་དཔྱད་པ་ཟེར་ཅིག་རེད་པ། ངས་འོ་དེ་གཅིག་བྲིས་གཅིག་བྲིས་དགོས་འདུག་ཟེར། ད་ལྟ་ཆོས་བརྒྱུད་ཀྱི་ད་ལྟ་དེའི་ནང་ལ་འོ་དེ་ཡོད་ད་བོད་སྨན་གྱི། ད་དེ་ནང་ན་ཚ་རེད་མང་ཅིག་རེད་བ། ད་ལག་ར་མ་སྐྱོར་ཤེས་བྱ་མི་འདྲ་ཅི་བྱ་འཇུ་བའི་ཤེས་ཡོན་ནི་འཇུ་བར་བྱེད་པའི་མཁྲིས་པ་དེ་ལ་དེ་ནི་དང་། དེའི་ནད་མེད་དུ་ན་སུ་ད་ན་སུ་དང་ལུས་སྲོག་མེད་དེ་ལྟ་བའི་ཚེ་དེའི་ཡག་པོ་ཞིག་རག་པ་ལྟར་དེ། དེ་རེད། དེ་དང་དེ་ངས་དེ་ཅི་ཤེས། ད་ལྟ་མི་ཚོ་གིས་དེ་འདྲ་ཟེར་གོ་རེད། མི་ཚོ་གིས་དེ་འདྲ་ཟེར་གོ་རེད། ད་ལྟ་རྒྱལ་སྲིད་དེ་འདྲ་དང་དེ་འདྲ་གི་བོད་སྨན་ཞིབ་འཇུག་བྱེད་མཁན་ཏོག་ཙམ་མཁས་མཁན་དེ་འདྲ་ཆ་ཚང་པ་ཞིབ་འཇུག་བྱེད་ཤེས་མཁན་དེ་ཡོད་ན་མེད་ན་མ་ཤེས་ན། དེ་རིང་ནང་ཕལ་ཆེར་ཡོད་ས་མི་འདུག་ད་ལྟ་འདུག་བལྟས་ན་ང་ཚོའི་སྐོར་དུ་བྱེད་སྟངས་དེ། ད་ཡིན་ན་ཏོག་ཙམ་མཁས་མཁན་དེ་ཚོས་ཟེར་ན། བོད་སྨན་ཟེར་དེ་གས་ད་བོད་སྨན་ཁྱད་ཆོས་རུ་བར་དུ་ཕོ་བའི་ན་ཚ་དེ། སྨན་བཅོས་བྱས་ཏེ་བོད་སྨན་ཡག་ད་ཁ་ཅིག་རེད་ཟེར་ནས་特效 འདུག་ཟེར་བ། 特效། དམིགས་བསལ་གྱི་ག་ས་རེ་ནུས་པ་ཡོད་ཅེས་རེད། ཁ་ཅིག་རེད་ཟེར་ནས་ཡག་པོ་འདུག 不错། རེད་བ། ཁ་ཅིག་རེད་ཟེར་ནས 有一定的效果 ཟེར་ཏེ་ད་འདྲ་མ་འདྲ་གསུང་གོ་ད་འདི་བསྟན་རྒྱུ་བསྟན་བཅོས་བྱེད་སྟངས་རེད་བ། སོ་སོ་སོ་རེད་བ། རེད་དེ་ཡིན་ན་འདི་ག་རེ་བྱས་བོད་སྨན་འོ་ན་ཕོ་བ་ལ་ཡང་སྨན་བཅོས་བྱས་ཏེ་ཏོག་ཙམ་ཉམས་མྱོང་ཏོག་ཙམ་ཕུན་སུམ་ཚོགས་པོ་རག་ཅིག་དང་། ཏོག་ཙམ་ཕན་འབྲས་ཡག་པོ་མྱོང་བའི་རྒྱུ་མཚན་ག་རེ་རེད། དེ་ཟེར་དུས་ཙ་ན་དེ་དེ་འདྲས་རེད་འདི་འདྲས་རེད་ཤག་ད་ཁོ་ཚོ་དེ་必然 རེད་ཤག་ཟེར་བ། ད་རང་བཞིན་གྱིས་ད་གཡོལ་ཐབས་མེད་པ་དེ་འདྲས་ཁོ་ཚོ་ཕོ་བའི་ན་ཚ་དེ་ལ་ཡང་ཉམས་མྱོང་ཅིག་མ་ཐོབ་རང་ཐོབ་ར་ཅིག་རེད་བསྡད་ཤག་ཟེར་བ། ད་དེ་ཅིག་བཤད་སྟངས་དེ་བལྟས་ན་ད་ཨི་ཤི་འདྲས་ད་ག་རེ་རེད་ཟེར་ན་བོད་རིགས་ཟེར་དེ། རྗེན་པ་ཟ་ཡ། རྦད་དེ་གོམས་གཤིས་དེ་རྦད་དེ་རྗེན་པ་ཟ་གི་ཡོད་རེད། ཤ་རྗེན་པ་ཟ་ཡ། རེད་པ། ཨ་ནི། དུ་བ་ཡག་པོ་དེ་འདྲ་ཚང་མ་རྗེན་པ་ཟ་ཡ་རེད། ཞེ་དྲག་ཟ་གི་ཡོད། གོམས་གཤིས་རེད། རྦད་རྗེན་པ་ཟ་ཡ་རེད། རྗེན་པ་དེ་མགྱོགས་པ་མགྱོགས་པ་བྱས་ན་ཀླ་ཀློའི་གདམས་པ་ཉན་གི་ཡོད། ད་དེ་རྗེན་པ་ཟ་ཉན་རེད། རེད་པ། ངོ་མ་རེད། དེ་འདྲ་ཡིན་ན་མ་ཤེས། ད་ཡང་དེ་འདྲ་ཡིན་ན་མ་ཤེས། ད་ཡིན་ན་ད་ཡང་འདི་ལ་བ་རེད། བྱས་ཙང་རྗེན་པ་དེ་མང་པོ་ཟས། ཨེ་ནི་སྤྱོད་ལམ་དུ་ཞེ་དྲག་དང་དོད་ཞེ་དྲག་མེད་པ་བྱས། དེ་འདྲ་མེད་པ་སོང་ཙང་བྱང་ཆུབ་ཞེ་དྲག་མེད་པ་བྱས། དེ་འདྲ་ཡིན་ཙང་ཟེར་ལབ་ད། ད་ཕོ་བ་ན་མཁན་ཞེ་དྲག་ཡོད་རེད། དེ་ཕོ་བ་ན་མཁན་ཞེ་དྲག་བྱེད་དུས་ཙང་ཨ་ཁོ་ཕོ་བ་དེ་མ་ཐུག་རང་ཐུག་རེད་པ། ཨེམ་ཆི་དེ་ཚོ་ཕོ་བ་ལ་ཡ། དེ་བྱེད་དུས་ཙང་ཨ་ཁོས་དེ་ལྟར་ཐུག་ཕ་གི་ལྟར་ཐུག་ཕ་གི་ལྟར་ཐུག་དུས་ཙང་ད་ག་ཐུག་ཡས་མང་དྲགས་ར་བྱེད་དེ་ཨ་ཁོ་ལ་ཡ། ཕོ་བའི་ནང་ལ་བཅོས་ཏེ་ཉམས་མྱོང་ཡག་པོ་ཅིག་ཐོབ་རེད་ཟེར་ཁོ་ད་དེ་འདྲས་གསུངས་རེད་པས། ད་ངས་ཡང་འདི་ཁྱད་འཁོར་མིན་གྱི་མེད་ཟེར་གྱི། ངས་འདི་ཁྱད་འཁོར་མིན་གྱི་མེད་ཟེར་གྱི། ལོ། དེ་འདྲས་རེད་ཟེར་ན། འདི་རྒྱབ་ལོགས་དེ་སྐད་ཆ་གཞན་དག་ཅིག་འཛུལ་བསྡད་ཤག་ཟེར་བ་ད་ངས། མི་རིགས་ཁོ་ར། སྐུ་བྱས་པ་བསགས་མཁན། ཀ་ཀའི་བྱང་ཆུབ་མ་བྱེད་མཁན། སྐུ་དོམ་འགྲོའི་བཟོ་འདྲ་དང་འདྲ། རེད་པ། ང་ཚོ་བོད་ཀྱི་གསོ་བ་རིག་པའི་རིག་པའི་གཞུང་ལུགས་རང་གིས་ཐག་བཅད་རེད། རིག་པའི་གཞུང་ལུགས་རང་གིས་ཐག་བཅད་རེད། གནས་ཚུལ་དེ་ཐེངས་མ་རེད་ངས། རེད་པ། བོད་ཀྱི་གསོ་བ་རིག་པ་ཟེར་ད་ལྟ་གསོ་རིག་གཞན་དག་ཆ་བཞག་མི་གཞན་དག་དཔེར་ན་西医དང་中医དང་དེ་ཚོ་ན་补肾药ཟེར་སྟོབས་སྐྱེད་སྨན་ཟེར། ཞག་པོ་ཅིག་ཆུ་ཚད་མཐོ་པོ་ཅིག་གནས་མཐོ་པོ་ཅིག་བཞག་བྱས་བཤད་ཀྱི་ཡོད་རེད། དེ་སྨན་མང་པོ་ཞིག་ང་ཚོ་བོད་སྨན་ནང་ལོགས་ལ་དངོས་གནས་དྲང་གནས་补肾药ཟེར་དེ་འདྲ་ཡོད་མ་རེད། ད་ལྟ་ཟེར་ཡ་ཁ་ཅིག་གིས་སྨན་མར་ཟེར་དེ་འདྲ་བོད་དེ་ང་རང་གཟུགས་པོ་སྟོབས་སྐྱེད་ཀྱི་སྨན་རེད། སྟོབས་སྐྱེད་ཀྱི་རེད་པས་ཟེར་སྟོབས་སྐྱེད་ཀྱི་རེད་ཏན་ཏན་རེད། དེ་ནས་ང་རང་ཚོ་སྨན་མར་ཟེར་དེ་གཞུང་གི་ནང་ལ་ཡ་སྟོབས་སྐྱེད་ཡ་གཅིག་པོ་ང་ཚོའི་སྨན་མར་ཁོ་རེད། ལྟ་བ་ཁོ་ར། རེད་པ། ཐོག་མར་ནད་སྨིན་པའི་ཆེད་དུ་ཐང་བཏང་བ་རེད། རེད་པས། གཉིས་པ་དེ་ག་རེ་ཟེར་ན་ནད་འཇོམས་པའི་ཆེད་དུ་ཕྱེ་མ་དང་རིལ་བུ་བཏང་བ་རེད། མ་རེད་པས། མཐར་ནད་མཇུག་འདོན་ཞིང་ལུས་ཟུངས་གསོ་ཡའི་ཆེད་དུ་སྨན་མར་བཏང་བ་རེད། ལྟ་བ་ཁོ་འདུག་སེ་ཐག་བཅད་རེད། འོ་ན་བོད་སྨན་གྱིས་མ་ཤེས་པ་རེད་པས། ད་སྟོབས་སྐྱེད་སྟོབས་སྐྱེད་དགོས་ཀྱི་ཡོད་པ་དེ་སྨན་དེ་མ་ཤེས་པ་རེད་པས། བཟོ་མ་ཤེས་པ་རེད་པས། མ་རེད། དེ་རིག་པའི་གཞུང་ལུགས་ཐག་བཅད་རེད། གཅིག་པ་གཅིག་རྐྱང་རེད། བོད་སྨན་གྱིས་ཟེར་ཡ་དེ་ལས་མི་དེ་ལ་ཆ་བཞག་ན་བདེ་ཐང་ཡོང་མ་ཡོང་དང་གཟུགས་པོའི་སྟོབས་ཡག་པོ་ཅིག་རྒྱས་ཐུབ་དང་མ་ཐུབ་བདེ་ཐང་ཡོང་མ། ཆེས་རྩ་བར་གྱུར་པ་དེ་ག་རེ་ཟེར་ན་ཕོ་བའི་ནུས་པ་དེ་རེད་ཟེར་གྱི་ཡོད་རེད། ཕོ་བའི་ནུས་པ་དེ། བྱས་ཙང་ང་ཚོས་སྡོམ་རྩིས་བྱ་ཡས་ལ་ཕོ་བ་ཞིང་ས་དེ་དེ་འདྲ་ཤེས་ན་ཕོ་བ་གི་གནས་ལུགས་དེ་ཤེས་ཐུབ་དང་སྲུང་སྐྱོབ་བྱེད་ཡས་དང་ཕོ་བ་གི་ནུས་པ་དེ་རེད་པ་ཤེས་ཀྱི་ཡོད་དང་མེད། ཕོ་བའི་ནུས་པ་སྲུང་སྐྱོབ་བྱེད་ཡས་ལག་རྩལ་དེ་ཁོང་དུ་ཆུད་ཡོད་དང་མེད། དེ་ཤེས་ཀྱི་ཡོད་མེད་ཟེར་ཏེ་ཨེམ་ཆི་ཡིན་མེད་ཟེར་ཏེ་ཨེམ་ཆི་ཅིག་མིང་དོན་མཚུངས་པའི་ཨེམ་ཆི་ཅིག་ཡིན་དང་མེད་ཟེར་ཚད་གཞི་མཐོ་པོ་དེ་འདྲས་ཅིག་སྒང་ལ་བཞག་བྱས་རེ་བ་སྟོན་གྱི་ཡོད་རེད། ལོ། བོད་སྨན་གྱི་སྨན་ཅིག་བཏང་བ་ཡིན་ན་སྨན་དེ་དང་པོ་དེ་ལ་ག་རེ་བསམ་བཏང་དགོས་ཟེར། སྨན་དེ་ན་ཚ་དེ་ལ་ཕན་པ་ཟེར་ན་གཅིག་བསམ་བཏང་དགོས་རེད། དང་པོ་དེ། གཉིས་པ་དེ་ལམ་སང་ད་སྨན་དེ་ཕོ་བ་གནོད་འདུག་མི་འདུག་འོ་དེ་བསམ་བཏང་དགོས་རེད། ཕོ་བ་གནོད་ཡ་སྨན་ཅིག་ཡིན་པ་ཡིན་ན་ན་ཚ་ལ་ཡ་ནུས་པ་ཐོན་ཡ་ཤུགས་ཆུང་འགྲོ་གི་ཡོད་ན་ག་ད་ཕོ་བ་ལ་མ་གནོད་པའི་ན་ཚ་སྨན་ཅིག་བསམ་བཏང་དགོས་རེད། གལ་ཏེ་འུ་ཐུག་བྱས་སྨན་ཅིག་རྙེད་ད་ཡ་སྨན་དེ་དཔེ་ཤུགས་ཆེན་པོ་ཕོ་བ་གནོད་སྐྱེལ་སྨན་ཅིག་བཏང་པ་ཡིན་ན། དེའི་ཞོར་ལ་ཕོ་སྨན་ཅིག་མ་བཏང་པ་ཁྱོན་ཁོར་བཞག་གི་ཡོད་མ་རེད། དེ་ག་དེ་ལྟ་བ་གཏིང་ཟབ་ཆགས་ཚར། ཁོར་དེ་ག་རིག་པའི་གཞུང་ལུགས་ག་བྱས་ཙང་ཕོ་བ་ཁོར་དེ་འདྲའི་རིག་པའི་གཞུང་ལུགས་ཀྱི་སློབ་སྟོན་གྱི་བསམ་བློ་དེ་ལ་བརྟེན་བྱས་བྱས་ཨ་ནི་བོད་སྨན་གྱི་ཕོ་བ་ཁོ་ར་ཡ་སྨན་བཅོས་བྱེད་ཡ་གི་ད་ཉམས་མྱོང་ཟེར་ནས་རིག་པའི་གཞུང་ལུགས་གང་ཕོ་བ་ངོས་འཛིན་བྱེད་ཡ་ཡིན་ནའི་རེད། ཐབས་ཤེས་ཡིན་ནའི་འོ་འདུག་ཟེར་བྱས་ཨ་ནི་ཕུན་སུམ་ཚོགས་ཆགས་རེད། བོད་སྨན་གྱིས་ཟེར་གྱི་ཡོད་རེད། མི་གཅིག་གི་སྟོབས་ཤུགས་དེ་ཕོ་བ་དེ་ཡག་པོ་བྱུང་མ་ཟད་ཚང་མ་ཕོ་བ་ལ་རག་ཡོད་རེད། ཕོ་བ་གལ་ཏེ་ཡག་པོ་ཡོད་པའི་ཞིག་ན་ཁོ་མི་གཅིག་ཡིན་པའི་ཆ་ནས་བཤད་ན་ཁོ་ལྟོགས་པ་ཁྱོན་བསྡད་ཐུབ་ཀྱི་མ་རེད། ལྟོགས་པ་བསྡད་ཐུབ་ཡ་ཡོད་མ་རེད། གང་ལྟར་ཡག་ཉེས་ལ་མ་ལྟོས་པའི་ད་ལྟ་ལྟོ་ཆས་ཅིག་མ་ཟས་པ་གྲོད་ཁོག་རྒྱགས་ཅིག་མ་ཟས་པ་སུ་ཡིན་ན་ལྟོགས་སྐོམ་པ་བསྡད་ཀྱི་མ་རེད་ད། ལྟོགས་སྐོམ་པ་མ་བསྡད་པའི་ཤུགས་དེ་ཁོ་ཕོ་བ་ཡག་པོ་ཡོད་པའི་ཤུགས་དེ་ཁོས་ཟས་པ་དེ་ལ་བཅུད་ག་ཚད་ལས་མེད་པ་དེ་དེ་གི་ཡོངས་རྫོགས་ལུས་ཟུངས་འགྱུར་ཐུབ་རེད། རེད་པས། བྱས་ཙང་མི་གཅིག་དེ་ཕོ་བ་གི་གནས་ཚུལ་ཐག་གཅོད་བྱས་པ་ཡིན་ན། མི་ལ་ཡར་དེ་ལ་ལྟོས་དགོས་མ་རེད། ད་རྒྱུ་ཡོད་མེད་དང་གཅིག་གནས་བབ་མཐུན་མེད་ལ་ལྟོས་དགོས་མ་རེད། གང་ལྟར་ལྟོགས་པ་བསྡད་ཀྱི་མ་རེད། རེད་པས། གང་ལྟར་གྲོད་ཁོག་རྒྱགས་ཟ་གི་རེད། ཟས་པའི་ཤུགས་དེ་ཁོ་རའི་འདི་ན་ཡོད་པའི་གཟུགས་པོར་ཕན་ཐོགས་པའི་དངོས་པོ་དེ་གི་ཡོངས་རྫོགས་ཕོ་བ་དེ་གིས་འཐེན་ཐུབ་ཀྱི་རེད། རེད་པས། གལ་ཏེ་ཕོ་བ་ཡག་པོ་མེད་པ་བྱས་ཁྱེད་རང་ཕོ་བའི་ནུས་པ་མེད་པ་ཁྱེད་རང་ཟ་ཡ་དེ་ག་ཚད་ཡག་པོ་ཡོད་ན་ཡང་ག་ཚད་ཡག་པོ་ཡོད་ན་དེ་ཙམ་གྱི་གནོད་ཆེ་ཡོད། ད་དུང་འཇུ་མ་ཐུབ་བྱས་ད་དུང་དེའི་གནོད་འཚེ་མང་ང་སྐྱེལ་ཡོང་གི་རེད། རེད་པ། བྱས་ཙང་དེ་འདྲ་ཡིན་ཙང་ང་ཚོའི་བོད་སྨན་གྱི་补肾药ཟེར་དེ་བཅུད་ཆེན་པོའི་སྨན་ཟེར་དེ་ནན་བཤད་ཁྱོན་ནས་རྒྱག་གི་མ་རེད། དར་སྤེལ་ཚད་འདྲ་ཆེན་པོ་གཏོང་གི་མ་རེད། རེད་པ། ང་ཚོ་འདིར་ཉན་གྱི་ཉན་གྱི་ངོས་ནས་བཤད་ན། ད་མི་སྐད་གྲགས་ཡོང་ཡ་དང་དངུལ་ཉོ་ཡ་དེ་འདྲ་དེ་འདྲ་ཡིན་ན་ཡང་བཟོས་ལེན་འགྲིག་གི་རེད་པ། དངུལ་ཡོད་མཁན་ཚོས་ཉོ་གི་རེད་པ། ཡིན་ན་ང་ཚོས་མི་ན་བར་གནས་པར་བྱེད། ན་བ་གསོ་བར་བྱེད། རྩ་དོན་དེའི་ཁ་ནས་བསམ་བཏང་དུས་ལ་འོ་འདུག་བསམ་བཏང་བ་རེད། ད་ངས་འདི་འདྲ་ཟེར་གྱི་ཡོད། རེད་མ་རེད། ཡང་ཁྱེད་ལོ། འདུག་ག་རྙོག་དྲ་ཡོད་རེད་ད། འདི་སུ་ད་གའི་ཐང་རེ་དང་ཐོག་ར་ཅེར་ཁུ། ཇོ་ལོག་དེ་སྐད་ཆ་སྡུག་ཅག་ཅིག་ཏུ་བསྡད་པ་ད། ལ། འོད་པ་ས་དེ་ཡང་ཡང་བཀྲ་ཤིས་ཅིག་བཀྲ་ཤིས་དེ་རེད་མ་བྱུང་ཡང་གར་སོང་རེད། རེད་མ་རེད། ཁོ་བྱམས་པ་རྐྱང་རྐྱང་ཟེར་གོ་རེད། བྱང་ཆུབ་ཅིག་གོ་མ་ཟེར་ལབ་ན། དེ་ཟེར་གོ་མ་རེད། ད་དེ་འདྲས་རེད། དེ་འདྲས་རེད། ད་ཟེར་ག་མི་འདུག་ད་ང་ཚོ་བསམ་བློ་བཏང་ད་དུས་སུ་ད་གནས་ཚུལ་ཅིག་གནས་ཚུལ་ཟེར་ད་བསམ་བློ་ཡག་པོ་བཏང་། གོ་བ་ཡག་པོ་གནས། དབྱེ་ཞིབ་ཡག་པོ་བྱས། རྒྱུ་མཚན་ཡག་པོ་བསམ་བློ་མ་བཏང་ན། ལས་སླ་པོ་ཡོད་མ་རེད་ད།